འོ་ད་འདི། འདིའི་གཞུང་དུ་མ་ད་ཀ་ས། སྐྱོན་དུ་ཐལ་བར་འགྱུར་བ་ནི། སྟོང་ལ་འཐད་པ་མ་ཡིན་པས། ཁྱོད་ནི་སྟོང་ཉིད་སྤོང་བྱེད་པ། གང་དེ་ང་ལ་མི་འཐད་དོ། གང་ལ་སྟོང་པ་ཉིད་རུང་དེར་ཐམས་ཅད་རུང་བར་འགྱུར། གང་ལ་སྟོང་ཉིད་མི་རུང་དེར་ཐམས་ཅད་རུང་མི་འགྱུར། དེར་ཐམས་ཅད་མི་རུང་འགྱུར། བྱས་ནས། ད་ཐ་སྙད་དུ་རང་མཚན་བཞེད་མཁན་གྱི། ད་ཕལ་ཆེར་དངོས་པོར་སྨྲ་བ་ཟེར་ལབ་ཆོག་གི་མེད་འགྲོ། སྤྱིར་བཏང་དངོས་སྨྲ་བ་ཟེར་ན་སེམས་ཙམ་པ་རེད་ཅེས་གོ་དེ་གོ་དེ་ད་འདི་ཕལ་ཆེར་ཐ་སྙད་དུ་རང་མཚན་བཞེད་མཁན་ལྟ་བ་འདི་ཡོད་རེད། རང་བཞིན་མེད་པར་སྨྲ་བ་དང་རང་བཞིན་ཡོད་པར་སྨྲ་བ། ད་རང་བཞིན་ཡོད་པར་སྨྲ་བ་རྣམས་ཀྱིས་ཨ་ནི། དེ་རང་བཞིན་མེད་པར་སྨྲ་བ་ལ་ཡ་ཅིག་ག་སོགས་རེད་བོད་སྐད། རང་བཞིན་མེད་ན་ད་བའི་རྒྱུ་འབྲས་གང་ཡང་བའི་འཇོག་ཐུབ་ཡ་མེད་པ། རྒྱུ་འབྲས་ལ་སོགས་པ་གང་ཡང་འཇོག་ཐུབ་ཡ་མེད་པ། དེ་འདྲས་ཀྱི་བོད་སྐད་ཨ་ནི་བའི་སྐྱོན་བཀོད་པ་དེ་ཡིས་དེ་ཨ་ནི་སྟོང་ལ་འཐད་པ་མ་ཡིན་པས། ཨ་ནི་ངེད་ཀྱིས་སྟོང་པ་ཟེར་ཡ་འདི། རང་བཞིན་སྟོང་པ་ཟེར་ཡ་འདི་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་ལ་ཟེར་གྱི་ཡོད་རེད། ཅི་ཡང་མེད་པའི་སྟོང་པ་ཟེར་གྱི་ཡོད་མ་རེད། ད་ཐ་སྙད་དུ་ཡང་མེད་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཁོ་ཐ་སྙད་དུ་ཡོད་མཁན་ཅིག་ཐ་སྙད་དུ་ཡོད་སྟངས་ཁོའི་གནས་སྟངས་འདི་ཁོ་ལྟོས་ནས་ཡོད་པ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་ཁོ་ལྟོས་མེད་རང་དབང་གིས་གྲུབ་པའི་སྟོང་པ་རེད་ཟེར་ནས། དེ་འདྲས་ཀྱི་ད་སྟོང་པ་བཤད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ག་རེ་ཟ། སྐྱོན་དུ་ཐལ་བར་འགྱུར་བ་ནི་སྟོང་ལ་འཐད་པ་མ་ཡིན་པས། ཁྱོད་ནི་སྟོང་ཉིད་སྤོང་བྱེད་པ། ཁྱོད་ཀྱིས་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་སྤོང་བ་དེ་ང་ལ་འཐད་ཀྱི་མི་འདུག་ད་རང་ལུགས་ཀྱི་རྟེན་འབྱུང་སྟོང་པ། སྟོང་པ་རྟེན་འབྱུང་གི་དོན་ལ་ཡ་ད་གསུངས་བསྡད་མཁན་ཅིག་རྟེན་འབྱུང་དེ་ཡ་ད་རྟེན་འབྱུང་ཕྲ་མོའི་སྒང་ནས་བཤད་བསྡད་ཀྱི་ཡོད་རེད། ད་རྟེན་འབྱུང་ལ་ཕལ་ཆེར་གོ་བ་དེ་སྔོན་ལ་རགས་པ་ཅིག་བརྟེན་ནས་བཏགས་པའི་རྟེན་འབྱུང་རང་ལས་ཕལ་ཆེར་ཅིག་ཉམས་མྱོང་ཆེ་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་གོ་བ་དེ་ཟབ་ཏུ་ཟབ་ཏུ་ཟབ་ཏུ་འགྲོ་གི་ཡོད་ས་རེད། ད་རྟེན་འབྱུང་ཕྲ་མོའི་སྒང་སླེབས་ཡོང་དུས་ཙང་ནས་ཕལ་ཆེར་རྟེན་འབྱུང་ཕྲ་མོ་བཤད་ཡོང་ན་དགག་བྱ་མྱོང་ཐོག་ནས་དགག་བྱ་ཁེགས་པའི་ཤུལ་དེ་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཞིག་མྱོང་ཐོག་ནས་ངེས་ཡ་ཅིག་དེ་ཁག་པོ་ཡིན་ས་རེད། རྗེ་རིན་པོ་ཆེའི་ལམ་གཙོའི་ནང་ལ་ཡ། ད་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤིང་ཡུན་འཛིན་དང་ཀུན་ཤེས་ན། དེ་ཚེ་ལྟ་བའི་སྤྱོད་པ་རྫོགས་པ་ལགས་ཞེས་གསུངས་བཞག་ལྟ་བའི་སྤྱོད་པ་རྫོགས་པ་དང་ལྟ་བ་རྟོགས་པ་ལ་ཏོག་ཙམ་སྔ་རྟིང་བཞག་ཆོག་གི་མེད་འགྲོ། བྱས་ཙང་ད་གི་མགོ་དེ། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། ད་རྒྱུ་འབྲས་མི་བསླུ་བ་ཉིད་ཀྱིས་ལྟོས་གྲུབ་ཡིན་པ་དེ་གྲུབ། ལྟོས་གྲུབ་ཡིན་པ་ཉིད་ཀྱིས་ཨེ་ནི་བརྟེན་ནས་བཏགས་པ་དེ་གྲུབ། བརྟེན་ནས་བཏགས་པ་ཡིན་པ་རྒྱུ་མཚན་གྱིས་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་མར་སྦྱར་ཡོང་དུས་ང་ད་འདྲ་འདི་གིས་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། རྒྱུ་འབྲས་བསླུ་བ་མེད་པ་དེས་ད་བཤད་མ་ཐག་པ་ནང་བཞིན་གྱི་རྒྱུ་འབྲས་བསླུ་བ་མེད་པ་ཡིན་དུས་ཙང་ནས་རྒྱུ་འབྲས་དང་བསླུ་མེད་དུ་ང་ཚོ་མཐོང་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་ལྟོས་ནས་གྲུབ་པ་དེ་ཧ་གོ་གི་རེད། ཁོ་ལྟོས་ནས་གྲུབ་པ་ཡིན་དུས་ཁོ་ད་ལྟོས་ནས་བཞག་པ། འོ་ད་མཐར་གཏུགས་ན་བརྟེན་ནས་བཏགས་པ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱུ་མཚན་དེས་དམིགས་གཏད་མཐའ་དག་བཤིག་པ་ཞིག་བྱུང་ན། དེ་རྒྱལ་བ་དགྱེས་པའི་ལམ་ལ་ཞུགས་པ་ཡིན་ཞེས་གསུངས་འདུག་བ། ད་འདི་ད་དུང་གོམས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 ་ནས་ཡོང་དུས་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ད་རྟེན་འབྱུང་ཕྲ་མོ་ཕྲ་མོ་དེ་ཡིན་ས་རེད། ད་བསམ་ཚོད་ད། ང་སྟོང་ཉིད་རྟོགས་ཡོད་མ་རེད། ད་སྟོང་ཉིད་ལ་ཅིག་རྩོད་བྱེད་ཀྱི་ད་མྱོང་བ་རུ་ཕྲན་བུ་ཅིག་ད་ཡོད་པ་ལབ་ཐུབ་རེད། ད་ཡིད་དཔྱོད་གོ་ད་ཏན་ཏན་ཡོད་རེད། ད་དེ་ནས་ཡང་འདུག་ཟེར་ད་འགྲོ་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་འདི་རེད་ད། དེ་འདྲའི་གི་རྟེན་འབྱུང་གི་དེ་ཁོ་ན་ཉིད་སྤོང་བར་བྱེད་པ་དེ་ང་ལ་འཐད་ཀྱི་མ་རེད། ངས་འདི་རྟེན་འབྱུང་སྟོང་པ། སྟོང་པ་རྟེན་འབྱུང་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གང་ལ་རྟེན་འབྱུང་གི་སྟོང་པ་ཉིད་རུང་བ་དེ་ལ་ཨེ་ནི་ལྟོས་གྲུབ་བཞག་ཐུབ་ཀྱི་རེད། ལྟོས་གྲུབ་བཞག་ཐུབ་ས་དེ་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་སོགས་འདི་ཐམས་ཅད་ལ་ཨེ་ནི་བཞག་ཐུབ་ཀྱི་རེད། འཇིག་རྟེན་ཐ་སྙད་ལས་ལྟོས་ས་ལྟོས་འཇོག་གི་ཐོག་ནས་ཅིག་ཡང་ན་འབྱུང་འགྱུར་ལ་བསམ། ཡང་ན་འདས་པ་ལ་བསམ། དེ་འདྲའི་གི་ཐོག་ནས་མ་བརྟགས་མ་དཔྱད་པའི་ངང་ནས་ཐ་སྙད་བཞག་བཞག་གི་ཡོད་རེད། ཐ་སྙད་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་མི་གནོད་པའི་སྟེང་ནས་ད་དེ་ཙམ་ཞིག་ད་ཡོད་པའི་ཡོད་གོ་ཆོད་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། དེ་ལ་ གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བར་འགྱུར། གང་ལ་སྟོང་ཉིད་མི་རུང་བ་དེ་ལ་ཐམས་ཅད་མི་རུང་འགྱུར། ད། ཁྱོད་ནི་རང་གི་སྐྱོན་རྣམས་ནི། ང་ལ་ཡོངས་སུ་བསྒྱུར་བྱས་པ། རྟ་ལ་མངོན་པར་ཞོན་བཞིན་དུ། རྟ་ཉིད་བརྗེད་པར་གྱུར་པ་བཞིན་ཟེར་ནས། འོ་ད་དེ་གི་དཔེ་དེ་འདྲ་ཞིག་གསུངས་ནས་དོན་དག་དེ་ཁྱོད་རང་གི་ད་ལྟ་རང་བཞིན་ཡོད་པར་སྨྲ་བས་ཨེ་ནི་རང་བཞིན་མེད་པར་སྨྲ་བ་ལ་ཚུར་ཨེ་ནི་སྐྱོན་བརྗོད་བྱས་པ་དེ་ཡིས་དེ་ཁྱོད་རང་ལ་ཕར་ད་ཟུག་བསྡད་ཀྱི་འདུག་སྐྱོན་དེ་དེ་ཁྱོད་རང་ལ་ཟུག་བསྡད་ཀྱི་འདུག་ད་དེ་རེད་བ། ངོ་བོ་ཉིད་ཀྱིས་གྲུབ་པ་ཞིག་བཤད་པ་ཡིན་ན། ལྟོས་མེད། བཅོས་མ་མ་ཡིན་པ། རང་བཞིན་བཅོས་སུ་མེད་པ་ཞིག་དོན་གྱིས་འདི་ཁས་ལེན་དགོས་རེད་བ། ད་དེ་འདྲ་ཞིག་ཁས་ལེན་གི་ལེན་གི་ལ། ཨེ་ནི། རྒྱུ་འབྲས་ཀྱི་བྱ་བ་བྱེད་ཟེར་མཁན་དེ་ཨེ་ནི་ད་བཤད་མ་ཐུབ་ཡ་ཅིག་རྒྱུས་འབྲས་བུ་སྐྱེད་པའི་བྱ་བ་བྱེད་འབྲས་བུ་དེ། འབྲས་བུའི་ངོ་བོ་བཅོས་མ་མ་ཡིན་པ་རང་བཞིན་གཤིས་སུ་གྲུབ་བསྡད་པ་ཞིག་ཡིན་པ་ཡིན་ན། དེ་རྒྱུས་ག་རེ་བྱེད་དགོས་རེད། ཡང་མེད་པ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ཚུར་སྐྱོན་བཀོད་བཞག་པ་དེ་དེ་བསམ་བློ་ཞིབ་བཏང་པ་ཡིན་ན། ཞིབ་ཏུ་བསམ་བློ་བཏང་པ་ཡིན་ན་ཁྱོད་རང་རང་ཉིད་ལ་ཡ་སྐྱོན་དེ་ལྷག་ཡོང་གི་འདུག་དེ་འདྲ་ཡིན་དུས་གང་ལྟར་རང་བཞིན་མེད་པར་སྨྲ་བའི་དབུ་མ་པ་ལ་ཚུར་ག་སོགས་རུ་ཕ་གི་འགལ་འདུ་སྤུངས་པ་དེ་དོན་གྱིས་ཁྱོད་རང་ལ་ཕར་ད་འགལ་འདུ་དེ་ཚང་གི་ཡོད་རེད། ད་དེ་གསུངས་ཡིན་པ་རེད། རྟ་ལ་མངོན་པར་ཞོན་བཞིན་དུ། རྟ་ཉིད་བརྗེད་པར་གྱུར་པ་བཞིན། འོ་ད་དེ་ཡིན་ད། 예. 이후에는 13번. 그래서, 그래서. 네, 13번째 게송이 시작됩니다. 오류에 빠지게 되는 것은 공에 합당하지 않으므로 그대가 공성을 끄는 것, 그것은 나에게 해당하지 않네. 어떤 것에 공성이 일 수 있는 그것에, 거기에 일체가 가능하게 되네. 어떤 것, 공성이 불가능한 거기에 일체가 불가능하게 된다네. 그래서 보편적으로 자상을 인정하는 이들, 자립론증을이라고 할 수 있습니다. 보편적인 어떤 자상을 인정하는 것을 신류론자라고 또한 얘기할 수 있는데, 물론 신류론자라고 했을 때 대표적으로 이제 유식을 지칭하기도 하지만, 어쨌든 여기서 자립론증들이 또한 신류론자라고 얘기를 할 수가 있습니다. 그래서 신류론자라는 것은 바로 자성을 인정하는 그러한 교리를 가지고 있는 것. 그러니까 실질적인 실체가 존재한다라는 것. 그리고 이와 반대라는 것은 무자성의 자성이라는 실체라는 것이 존재하지 않는 그러한 교리 두 가지가 대립한다라고 할 수가 있습니다. 그래서 자성이라는 것이 없다면, 신류론자들이 여기서 하는 것은 자성이라는 것이 없다면 인과라는 것이 어떻게 가능할 수 있는가? 인과, 이것이 원인으로 해서 결과라는 것이 생겨날 수 있다라는 것이 불가능하게 된다. 그렇기 때문에 인과가 성립되지 않은 그런 허물, 오류들이 발생하게 되고, 그러한 오류들을 여러 가지로 나열을 하고 있습니다. 그래서 여기에 대해서 중과는 뭐냐면, 공이라는 것은 그대들이 얘기하는 그러한 것은 공이라는 것이 내가 생각하는 공과 틀린 것이다라고 얘기를 하고 있습니다. 내가 얘기하고 있는 중관학에서 얘기하는 공성이라는 것은 자성이 공하다라는 것, 하나도 없다라는 의미의 단멸무의 공성을 의미하는 것이 아니라 모든 것이 보편적으로 존재한다. 그러니까 보편적인 어떤 존재 자체를 부정하는 그러한 의미를 하는 것이 아니라, 보편적인 존재를 인정한 가운데 그러한 존재들이 어떠한 방식으로 존재하는지 얘기했을 때 바로 상호 의존적으로 의지해서 존재한다라는 것입니다. 그래서 의지하지 않고 자력으로서 존재하는 것이 공하다. 의지하지 않고 자력으로 존재하는 것이 없다라는 공성을 얘기하는 것이다. 이것은 다시 말해서 연기의 공성, 공성이 즉 연기이고 연기가 즉 공성이기 때문에 그런 신류론자들이 얘기하는 공성이 나에게는 허물이 되지 않는다라고 얘기하는 것입니다. 그래서 여기서 얘기하는 연기는 굉장히 어떤 심원한 그런 연기 사상에 대해서 얘기를 하고 있습니다. 그래서 이러한 그것은 서로 의존해서 존재하는, 성립되는, 과립되는, 이름으로써 과립되는 그러한 어떠한 연기들을 얘기하고, 여기에 대한 이해를 하면 할수록 가장 이거 여기 이제 중관에서 얘기하는 미세한 그런 가장 심원한 그러한 연기에 대해서 이해할 수 있다라고 할 수가 있습니다. 그래서 부정되어야 되는 대상, 그러니까 어떤 그 진실이라고 여기는 어떠한 실체, 이러한 부정되어야 되는, 차단되어야 되는 그러한 대상이 모두 차단되고 나서, 그러니까 실체라는 것이 차단되고 나서 비로소 남는 것이 무엇인가 하면, 아, 바로 이름으로만 존재하는 그런 것이구나. 존재 방식이라는 것이, 실상이라는 것이, 실체라는 것이 모두 차단된 이후에, 아, 이름으로서 이것이 비로소 존재하는구나, 오직 존재하는구나라는 그러한 어떠한 이해를 할 수가 있게 됩니다. 그래서 쫑카파 대사께서 말씀하신 것 가운데 이러한 얘기들이 있습니다. 인과라는 것이 거짓이 아닌 것을 보고, 거짓이 아닌 것을 본 것으로 인해서 바로 서로 상호 의존적으로 성립해서 존재한다라는 것을 이해할 수 있고, 상호 의존적으로 의지해서 존재한다라는 것을 이해하게 되면 바로 모든 대상은 의존해서 이름 붙여진 것이다, 과립된 것이다라는 것을 이해하게 되고, 그래서 그러한 것을 규정할 수 있을 때 모든 것이 무자성이다라는 그러한 이해를 할 수 있다라고 말씀하셨습니다. 그래서 이러한 연유로 바로 이러한 일련의 과정으로 무자성을 이해하게 될 때 바로 집착할 수 있는 대상, 거리들이 모두 사라졌을 때 비로소 부처님의 어떤 선한 길, 선도에 들어갈 수 있다, 본격적으로 들어갈 수 있다라고 쫑카파 대사께서 얘기를 하셨습니다. 그래서 제가 지금 얘기하는 것은 어떤 연기에 대한, 공성에 대한 제가 나름대로 알고 있는 부분에 대한 하나의 의견입니다. 제가 공성을 완전하게 깨달았다고 여러분들에게 말씀 못 드리지만, 그렇지만 공성에 대한 많은 어떤 참고를 통해서 공성에 대한 나름의 어떠한 체득들과 이해들은 분명히 저에게 있습니다. 그래서 어쨌든 이러한 그 대상이 가지고 있는 본래의 어떤 모습, 진여, 이러한 것이 연기이고 또한 이것은 다른 말로 하자면 공성이라고 할 수가 있습니다. 그렇기 때문에 연기이기 때문에 공성이고, 그렇기 때문에 상호 의지해서 존재하는 것이 가능하고, 상호 의지해서 존재하는 것이 가능하기 때문에 인과 또한 가능하다는 것입니다. 그래서 공성이기 때문에 모든 속죄, 보편성의 그러한 존재들이 모두 가능하다는 것입니다. 그래서 어떠한 것이 14번, 14번째 게송에 어떤 것이 공성이 가능한 그곳에 일체가 가능하고 공성이 불가능한 그것에 일체가 불가능하다. 그래서 15번째 게송을 보면 그대가 자신의 과오들을 나에게 전부 전가하는 것은 말을 실제 타고 있으면서 말을 잊어버린 것과 같네. 이것은 이제 비유적으로 말씀을 하시고 있습니다. 이 비유에 담겨져 있는 뜻은 무엇인가 하면 자성으로 존재하는 한다고 주장하는 신류론자들이 자성으로 존재하지 않는다, 무자성을 주장하는 이들에게 허물이 있다라고 얘기를 하지만 실질적으로 그들이 신류론자들이 가지고 있는 그러한 신류론자들이 중관학파에게 얘기하는 그런 허물들은 오히려 신류론자 자신에게 허물이 있다라는 그러한 의미입니다. 그래서 자성이 있다라고 하는 것은 대상 그 자체가 대상이 있어서 어떠한 변화성들을 가질 수 없는 것을 의미합니다. 그래서 그것은 다시 말해서 인과를 인정할 수 없는 원인과 결과라고 하는 것은 물론 원인으로 통해서 결과물을, 원인이라는 것은 결과물을 발생시키는 것입니다. 하지만 이러한 것들이 자성으로 존재한다라고 한다면 원인이 될 수 없는 것입니다. 왜냐하면 자성으로 존재한다는 것은 변화성을 가지고 있지 않는다라는 것과 실질적으로 그렇게 인정할 수밖에 없기 때문에 그러면 결과물을 낳게 하는 그런 원인이 될 수 없다라는 것입니다. 그래서 실질적으로 이쪽으로 중관학파에게 허물이 있다라고 얘기하지만 그러한 허물은 그대들에게 바로 신류론자들에게 남아 있다는 것입니다. 그래서 이러한 그 무자성에 대한 그러한 것을 주장하는 이들에게 대한 그러한 모술은 오히려 신류론자들에게 그러한 모술들을 가지고 있음을 얘기를 하고 있습니다. འདི་སོང་། ད་འདི་ཞུ་དེ། ཚུར་སྐྱོན་བརྗོད་བྱས་ཞེས་པ་དེ་ད་ཕར་ལྡོག་ཡོང་གི་ཡོད་རེད། ད་ཐལ་བ་ལྡོག་པའི་བཟོ་ཞིག་ད་རེད་ད་དེ། གལ་ཏེ་དངོས་རྣམས་རང་བཞིན་ལས། ཡོད་པར་རྗེས་སུ་ལྟ་བྱེད་ན། དེ་ལྟ་ཡིན་ན་དངོས་པོ་རྣམས། རྒྱུ་རྐྱེན་མེད་པར་ཁྱོད་ལྟའོ། ད་ཡག་པོ་བསམ་བཏང་ན་དེ་ཡིན་པའི་བཟོ་ཞིག་འདུག་ག་ད་གལ་ཏེ་དངོས་རྣམས་རང་བཞིན་ལས། ད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་འཇིག་བྱེད་མཁན་གྱི་དངོས་པོའི་ཆོས་དེ་ཡིན་ཏེ། དངོས་པོ་སྐྱེ་བྱའི་དངོས་པོ་ཁོ་ར་ངོ་བོ་ཉིད་ཀྱིས་གྲུབ་ཟེར་ན་རང་དབང་གིས་གྲུབ་ཟེར་བ། ཁོ་རའི་ཤུགས་ཀྱིས་གྲུབ། ཁོ་རང་གི་ངོས་ནས་གྲུབ། ཁོ་རང་ངོས་ནས་གྲུབ་ན་གཞན་དག་ལ་ལྟོས་ཀྱི་མ་རེད་བ། གཞན་དག་ལ་མ་ལྟོས་ན་རྒྱུ་རྐྱེན་གྱིས་བྱས་པ་འཇོག་ཡག་གི་མི་འདུག་ག་ས་དེ་འདྲ་ཡིན་དུས་གལ་ཏེ་དངོས་རྣམས་རང་བཞིན་ལས་ཡོད་པར་རྗེས་སུ་ལྟ་བྱེད་ན། དེ་ལྟ་ཡིན་ན་དངོས་པོ་རྣམས་རྒྱུ་རྐྱེན་མེད་པར་ཁྱོད་ལྟའོ། ད་འབྲེལ་མེད་སུ་ཆགས་ཡོང་འདུག་རྒྱུ་རྐྱེན་ཁོ་ར་ཁོ་རའི་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་བྱས། ཁོས་འབྲས་བུ་སྐྱེ་ཡག་ལ་ཕན་ཐོགས་ཡག་གི་མེད་པ་བྱས། འབྲས་བུ་སྐྱེ་ཡག་འབྲས་བུ་དེ་རྒྱུ་ལ་ལྟོས་ཡག་གི་མེད་པ་བྱས། རེད་བ། རྒྱུ་རྐྱེན་མེད་པར་ཁྱོད་ལྟའོ། ད་དེ་འདྲ་ཡིན་དུས་འབྲས་བུ་དང་ནི་རྒྱུ་ཉིད་དང་། དེ་བཞིན་དུ་བྱེད་པ་པོ་དང་བྱེད་དང་བྱ་བྱེད་ལས་གསུམ། སྐྱེ་བ་དང་ནི་འགག་པ་དང་། འབྲས་བུ་ལ་ཡང་གནོད་པ་བྱེད། ད་འོ་ག་ད་རྒྱུ་འབྲས་ངོ་བོ་གསུམ་ངོ་བོ་ཉིད་ཀྱིས་གྲུབ་ཡོད་ན། ཨ་ནི་རྒྱུ་འབྲས་བྱ་བྱེད་ཀྱི་རྣམ་གཞག་ད་བཞག་མི་ཤེས་པ་ཅིག་རེད་སོང་ཨ། ད་འབྲས་བུ་ལ་ཡང་གནོད་པ་བྱེད། ད་འདི་རེད། ད་རང་ལུགས་ཀྱི་ད་འོ་དེ་སྟོང་པ་ཉིད་ཟེར་ཡག་གི་དོན་དག་དེ་ག་འདྲ་ཅིག་རེད་གསུངས་ན། ད་འདི་གསུང་གི་ཡོད་རེད། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། རང་བཞིན་མེད་པར་སྨྲ་བ། ད་ག་ད་རེད། ད་རྒྱལ་བའི་དགོངས་པ། རྒྱལ་བའི་དགོངས་པ་ཐུན་མོང་མ་ཡིན་པའི་ད་འོ་ག་ད་ག་ས་ཅིག་དེ་སྟོང་པ་ཉིད་ཟེར་དེ་བདག་མེད་པ་ཟེར་དེ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད། རྟེན་འབྱུང་གི་དོན་ཅན་གྱི་ད་དེ་ཁོ་ན་ཉིད། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་རེད། དེ་འདྲ་ཡིན་དུས་རྟེན་ཅིང་འབྲེལ་པར་འབྱུང་བ་གང་ཡིན་པ་དེ་ནི་སྟོང་པ་ཉིད་དུ་བཤད་པ་རེད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་འདྲའི་གི་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་རང་བཞིན་ཡིན་བསྡད་མཁན་གྱི་ཆོས་དེ་ཁོ་བརྟེན་ནས་གྲུབ་ཟེར་བ་ཡིན་དུས། དེ་ག་སོགས་རེད། ཕ་གི་ལྟོས་མེད་རང་དབང་གིས་གྲུབ་པའི་རྟག་པའི་མཐའ་དེ་ཁེགས་ཀྱི་རྟེན་འབྱུང་བརྟེན་པའི་དོན་ཡག་པོ་ཅིག་ཤེས་ཡོང་དུས། ད་བཏགས་པ་ཟེར་ཡ་དེ་གི་དོན་དེ་ཤེས་ཡོང་དུས་ཙ་ནས་མེད་པ་མེད་བསྡད་མཁན། བརྟེན་ནས་བཏགས་ནས་བྱ་བྱེད་ཕན་གནོད་བཟང་ངན་ཚང་མ་ལ་ཡོད་བསྡད་པ་ཅིག་དེ་ནི་བརྟེན་ནས་བཏགས་པ་སྟེ། དེ་འདྲ་ཡིན་དུས་ཙ་ནས་དེ་ཉིད་དབུ་མའི་ལམ་ཡིན་ནོ། རང་གི་ངོ་བོ་གྲུབ་ཡ་དེ་གཞན་ལ་ལྟོས་ནས་གྲུབ་བསྡད་པ་ཅིག་གཞན་དབང་གིས་གྲུབ་བསྡད་པ། གཞན་རྐྱེན་གྱིས་གྲུབ་བསྡད་པ་ཡིན་དུས་ཙ་ནས་རང་དབང་མེད་པ། གཞན་ལ་ལྟོས་ནས་བྱ་བ་བྱེད་མཁན་གྱི་མིང་རྐྱང་བཏགས་ཡོད་ཙམ་ཞིག་ཡོད་བསྡད་མཁན། བྱ་བ་བྱེད་མཁན་གྱི་དོན་ཞིག་ཡོད་པ། དོན་ཁོ་རའི་ངོ་བོ་བཙལ་ག་འགྲོ་ཙ་ནས་བརྟེན་ནས་བཏགས་ཙམ་མིང་རྐྱང་བཏགས་ཡོད་ཙམ། ད་མིང་རྐྱང་བཏགས་ཡོད་ཙམ་གཅིག་གི་སྟེང་ནས་ཁོ་བྱ་བ་བྱེད་མཁན་ཅིག་ཡོད་བསྡད་ཅིག་ཆགས་ཡོང་དུས་ཙ་ནས། འདི་ཉིད་དབུ་མའི་ལམ་ཡིན་ནོ། ད་རྟག་ཆད་ཀྱི་མཐའ་གཉིས་ཟེར་བ་དེ་ཡོང་གི་ཡོད་རེད། དེའི་གཞུག་གུ་དེ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ་ཟེར་ནས། སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བའི་ནང་ལས། རྟེན་འབྱུང་ལ་འདུས་བྱས་ཅིག་འདུས་བྱས་ཁྱབ་པ་དེ་ཚིག་གསལ་པོ་དང་མི་འདུག་སྟེ། འདུས་བྱས་ཀྱི་རྟེན་འབྱུང་གཙོ་བོ་གསུང་གི་ཡོད་པའི་བཟོ་མཐོང་སོང་བ་དེ་འདྲ་ཅིག་ད་འདི་དེ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། ད་བློའི་ཡུལ་དུ་བྱ་རུང་བའི། བློའི་ཡུལ་དུ་བྱ་རུང་བའི་ད་ཤེས་བྱ་མཐའ་དག་གང་ལྟར་རང་རང་གི་ངོ་བོ་འཛིན་པའི་ཆོས་མཐའ་དག་ཨེ་ནི། བརྟེན་ནས་འབྱུང་བ་ཡིན་དུས་ཙང་ནས། རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡང་ཡོད་པ་མ་ཡིན་པས། སྟོང་པའི་རང་བཞིན་མ་ཡིན་པའི་ཆོས་འགའ་ཡང་ཡོད་པ་མ་ཡིན་ནོ། འོ་འདི་གསུངས་རེད། ད་ཤོ་ལོ་ཀ་གཉིས་པོ་འདི་ཞེས་གསུངས་པ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ། དེ་ནི་བརྟེན་ནས་བཏགས་པ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ཡག་གི་ཤོ་ལོ་ཀ་གཉིས་པོ་འདི། དེ་རིང་འདི་ད་རྩ་ཤེས་རབ་བྱེད་24་པ་ད་ག་སོང་བཀའ་ཆོས་ཞུ་མཁན་འདི་ཚང་མ་ལོག་གི་བྱུང་ན་བློ་ལ་ཟིན་དགོས་རེད། བློ་ལ་འགྲོ་མཁན་ཚོ་འགྲིག་པ་བྱས། བློ་ལ་མ་འགྲོ་མཁན་ཚོས་ད་དེ་རིང་ནས་ཨུ་ཚུགས་རྒྱབ་བྱས། ཤོ་ལོ་ཀ་གཉིས་པོ་འདི་བློ་ལ་ཟིན། ང་རང་ཚོ་ཅིག་བླ་མའི་རྣལ་འབྱོར་སྟོན་པའི་ཁ་ཐུག་ལ་ཡིན་ནའི་འདྲ། ཅིག་ལྷ་ཡི་རྣལ་འབྱོར་ལ་སྟོན་པའི་ཁ་ཐུག་ལ་ཡིན་ནའི་འདྲ། འོ་ད་ཅིག་ཁ་འདོན་ག་རེ་བྱེད་པའི་ཁ་ཐུག་ལ་འདི་མགོ་དེ་ཚིག་འདི་མར་ཅིག་བཏོན། ཏོག་བསམ་བློ་ཞིག་བཏང་། གཞན། ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷོ་ཧཾ། ཨོཾ་ཤུ་ནྱ་དྷརྨ་སུམ་བྷ་ཝ་ཨེ་མ་ཀོཾ་ཟེར་ལབ་ན་ད་ལེགས་སྦྱར་སྐད་གོ་ལ་མ་གོ་ཞིག་རྒྱབ་ཤེས་པ་སོགས་ཞིག་མ་གཏོགས་བརྗོད་ཀྱི་མི་འདུག་ག། དེ་ཆ་སྐད་དེ་མི་བག་ཆགས་བཞག་འདྲའི་དགོས་པ་ཡོང་གི་རེད། དེ་ལྟ། དེའི་མགོ་དེ་ཡིན་ནའི་མཇུག་དེ་ཡིན་ནའི་གཅིག་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ་ཞེས། དེ་ནི་གཏན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན། དེ་སྟོང་པ་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར། ད་འདི་བསམ་བློ་ཞིག་བཏང་། ད་བདག་ལ་སུ་སྦྱར་ཡིན་ན། རྩ་ཤེ་རབ་བྱེད་22པའི་ནང་གསུངས་བཞག་དེ། དེ་བཞིན་གཤེགས་པ་རྟག་པ་ཟེར་དེ་གསུངས་བཞག་པ་དེ། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། རྩ་བ་ཤེས་པ་ཚིག་དེ་བྱས། ད་དེ་རང་ཚུར་ཁ་བསྒྱུར་ན། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན་ཟེར་སུ་བསམ་བློ་བཏང་ན། ཨེ་ནི་མཛུབ་མཛུབ་ཁྱོན་མེད་དེ་བྱ་ཡོང་འདུག་བློར་སྣང་བ་ནང་བཞིན་གྱི་ང་ཟེར་ནས་དཔེ་ཕ་གི་ཅིག་དཔེ་ཁ་སོ་དཔེ་འདྲ་འདྲ་ནང་ནས་མི་འདྲ་བྱེད་ཀྱི་ཡིན་ཟེར་ཏེ་ངས་ང་ཁོ་ད་རྩ་བ་ཉིད་ནས་ད་མཛུབ་མཛུབ་སུ་མེད་དེ་བྱེད། ད་མེད་མེད་མ་རེད། ཕན་གནོད་འགྲིག་གི་ཡོད་རེད་བ། རེད་བ། ས་དེ་འདྲ་ཡིན་དུས་ཨེ་ནི་ང་ཟེར་ཡ་དེ་མི་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་འོས་མེད་པ་ཅིག་ད་འོས་མེད་ཀྱི་འགྲུབ་ཡོང་གི་འདུག་ག་འོ་ད་དེ་འདྲ་བསམ་བཏང་དགོས་རེད། ང་རས་དེ་འདྲ་བསམ་བཏང་བསྡད་ཀྱི་ཡོད། ཅིག་ལྷ་ཡི་སྐྱེས་མཆོག་རུ་ག་འདྲའི་ཅིག་གི་ཕ་གི་མགོ་དེ་སྟོང་སྦྱང་ཞིག་ཟེར་ནས་ཚིག་ད་ཚིག་དེ་གཙོ་བོ་བྱས་བྱས་དེ་ལ་དེ་འདྲ་གི་ཨེ་ན་ཚིག་དེ་དྲན་མ་འདུག་བསམ་བཏང་། ཨེ་དེ་ནས་ང་གས་དེ་མ་ལབ། ག་ཚོད་ཐུབ་ཐུབ་ཀྱི་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་དེ་སྒྲུབ་ཡག་ཅིག་ཤེས་ཀྱི་ཡོད་མ་རེད། ཨེ་ནི་ཤ་ཤ་ཆོས་ཀྱི་མི་འདུག་བ། སོང་བ་དེ་འདྲ་ཡིན་དུས། རྒྱ་གར་མཁས་པ་ཚོས་དོགས་གཅོད་མང་པོ་བྱས་ཚར་རེད། ཨ་ནི། ལྷ་སྒོམ་ནི། འོད་གསལ་སྤྲོ་བསྡུ་བྱས་དེ་ནི་རྣམ་རྟོག་མང་པོ་སྐྱེ་ཡོང་གི་འདུག་ག་དེས་བདེན་འཛིན་ལ་གནོད་ཀྱི་མ་རེད། དོགས་པ་བཀོད་ནས། ཨ་ནི། དེ་ལ་ཕར་ལན་བསྐྱོན་ནས་དེ་འདྲའི་གི་ཨ་ནི་ལྷ་ཡི་རྣལ་འབྱོར། སྣང་བ་ལྷ་ཡི་སྣང་བ་དེ་ཤར་བསྡད་ཡོད་རེད་དེ། དེ་དགོས་པ་ཅིག་ཡོད་པ་ཡིན་དུས་ཙང་ནས་ཐ་མལ་པའི་སྣང་བ་ཟད་ནས་ལྷ་ཡི་སྣང་བ་སྐྱེས་བསྡད་ཡོད་རེད་དེ། ཡིན་ནའི། ལྷ་ཡི་སྣང་བ་མ་སྐྱེས་གོང་ལ་སྟོང་སྦྱང་བྱས། སྟོང་ཉིད་བསྒོམ། དེ་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཞིག་བྱས། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དེ་ཉིད་ཁྱད་གཞི་ལ་བཞག་ནས་དེའི་སྟེང་གི་ཆོས་ཉིད་བསྒོམ་ནས་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སྣང་ཕྱོགས་ལྷ་ཡི་འཁོར་ལོ་བསྒོམ་པ་དེ་ད་སྣང་སྟོང་སྒྱུ་མ་ལྟ་བུའི་སྒང་ནས་སྒོམ་ཤེས་པ་ཞིག་དང་ཅིག་དང་ཡང་དངོས་གཞི་ཨེ་ནི་ཕ་གི་བསྐྱེད་རིམ་ཕྲ་རགས་བསྒོམ་པའི་ཁ་ཐུག་ལ་ཨེ་ནི། དེ་དོན་དམ་རྣམ་ཅན་གྱི་བསྐྱེད་རིམ་སྒོམ་ཡག་ཟེར་དེ་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡིན་དུས་བ་བདེན་འཛིན་གྱི་གཉེན་པོ་བྱེད་ཀྱི་རེད་ཟེར་ནས་འགྲོ་འདུག་ག་ས་ད་དེ་འདྲ་ཡིན་དུས་ང་རང་ཚོ་ད་མང་ཆེ་སྔགས་ཀྱི་ཆོ་ག་འདོན་མཁན་ཞིག་ད་རེད། ས་ད་སྔགས་ཀྱི་ཆོ་ག་དེ་གསང་སྔགས་ཆོས་སུ་སོང་ཅིག་ད་བྱེད་དགོས་རེད། གཞན་ཆོག་གི་མི་འདུག་ག་སྒྲིབ་རེ་སྐོར་དམ་པའི་སོགས་བཤད་གཞན་ཆོག་གི་མི་འདུག་ག་བྱས་ཙང་ཀ་ད་ག་ནང་བཞིན་གྱི་ད་སྟོང་ཉིད་ཀྱི་ལྟ་བ་དེ་ཡང་མ་རྩ་བྱས། ད་སྟོང་ཉིད་ཀྱི་ལྟ་བ་དེ་ཡོད་པ་ཡིན་ནའི་དེ་ཟིན་བྱེད། ད་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་གཞན་དོན་དུ་སྒོམ་གྱི་ཡོད། གཞན་དོན་དུ་རྣམ་མཁྱེན་ཐོབ་ཡག་དོན་དག་ལ་སྒོམ་གྱི་ཡོད་བསམ་པ་ཅིག་གི་བློ་ཤུགས་དྲག་པོ་ཅིག་གིས་ཕ་གི་རྩིས་ཟིན་ནས་སྒོམ་པ་ཡིན་ན་དེ་འདྲའི་གི་སྟོང་ཉིད་རྟོགས་པའི་ལྟ་བ་དེ་ག་སོགས་རིམ་པས་རིམ་པས་ཀྱིས་ཨེ་ནི་ཤེས་སྒྲིབ་ཀྱི་གཉེན་པོར་འགྱུར་ཐུབ་ཡག་ཅིག་གི་ཁོ་འཕེན་པའི་དབང་གིས་ཀུན་སློང་གི་ཁྱད་པར་ནས། རེད་བ། ས་དེ་འདྲ་ཡིན་དུས་ཙང་ཤེས་སྟོང་ཉིད་རྟོགས་པའི་ལྟ་བ་དེ་ཐར་པའི་རྒྱུ་ལ་འགྲོ་ཡོད་འགྲོ། ཐམས་ཅད་མཁྱེན་པའི་རྒྱུ་ལ་འགྲོ་ཡོད་འགྲོ། གཉིས་ཀ་ལོག་ལ་འགྲོ་ཡག་ཅིག་རེད་བ། ད་ཐུན་མོང་གི་རྒྱུ་རེད་བ། མ་དང་འདྲ་བ་ཡིན། ད་ཕ་ཡི་ས་བོན་འདྲ་བ་ཟེར་དེ་ལ་སྙིང་རྗེའམ་བྱང་ཆུབ་སེམས་ཟེར་ད་དེ་ཅིག་འདུག་བ། ས་དེ་འདྲ་ཡིན་དུས། གང་ལྟར་ང་རང་ཚོ་ལྷ་ཡི་རྣལ་འབྱོར་ཚང་མས་ཤིག་སྟོན་བསྡད་ཀྱི་ཡོད་རེད། ཨ་ནི་དབང་ཞུ་ཡ་ལ་ནི་དགའ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དབང་ལ་དགའ་པོ་ག་ཚོད་ཡིན་པའི་ཚོད་ཀྱིས་སྟོང་ཉིད་ཀྱི་ལྟ་བ་ལ་དགའ་པོ་བྱེད་དགོས་རེད། བྱང་ཆུབ་སེམས་ལ་དགའ་པོ་བྱེད་དགོས་རེད། ཤེས་སོང་ང་། འོ་ད་འདི་ཅིག་ཡིན་འདོད་སོང་། འོ་འདིར་ཆོས་འགའ་ཡོད་པ་མ་ཡིན་ནོ། བྱས་ཙང་ཤོ་ལོ་ཀ་གཉིས་པོ་དེ་ཟིན་ཨ། ཁྱེད་རང་ཚང་མ་ལ་འོ་ད། ངས་རྒྱུགས་ལེན་ཡག་དེ་ཡོད་མ་རེད་དེ། ཁྱེད་རང་ཚོ་བླ་མའི་རྣལ་འབྱོར་ལ་སྟོན་པའི་ཁ་ཐུག་ལ་ཡ་མདུན་ལ་བླ་མ་ཡོད་བསམ་བྱས་ད་དེ་ཡ་རྒྱུགས་ཕུལ་གི་ཡོད་བསམ་པ་བྱས་བྱས་ཡ་འདོན་ཨ་སྐྱོ་ཨ་ཤེས་སོང་། 네. 신유론자들이 중관파에게 비판하는 그러한 부분들을 이제 본격적으로 그러한 비판에 대한 대답, 그런 비판을 없애는 그러한 부분들이 시작되고 있습니다. 그래서 만일 사물이 자성에서 존재한다고 그와 따라 본다면, 그와 같다면 사물들에 있어서 인연이 존재하지 않음을 그대가 보는 것이네. 그래서 여기서는 16번째 게송에서 만약에 자성으로 모든 것이 존재한다라고 한다면, 신유론자들이 얘기하는 그러한 그 대상들이 원인과 조건에 의해서 존재하지 않는다라는 거를 결국에는 실리론자 그대들이 인정하게 되는 것이다, 보게 되는 것이다라고 얘기를 하는 것입니다. 그래서 이것을 잘 생각해 보면 쉽게 이해가 갈 수 있는 것입니다. 원인과 조건에 의해서 결과물이 발생하게 되는데 그러한 원인과 조건이라는 것이 자성으로 존재한다면 그러한 것은 자성으로 존재하기 때문에, 즉 자력으로 존재하기 때문에 다른 것에 의지하는 타력이라는 것이 불가능하게 되는 것입니다. 그래서 그 자체로서 자력으로 스스로 존재하기 때문에 다른 것에 의지하는 어떠한 것이 불가능하게 되기 때문에, 그렇기 때문에 원인과 조건이라는 것조차가 불가능하게 되고 그로 인한 결과물 역시 존재할 수가 없기 때문에 바로 인과의 그러한 연관성을 벗어나게 된다는 것입니다. 그래서 원인과 조건이라는 것이 자성으로 존재한다면 결과물이라는 것을 낳을 수 없는 어떤 영향력이나 도움을 줄 수 있는 그러한 대상이 아니라는 것. 그리고 결과물이라는 것 역시도 자성으로 존재한다면 원인에 의지할 필요가 없는 그러한 대상이 된다는 것입니다. 그래서 17번 게송에 보면 결과와 원인, 행위자와 행위, 행위 대상, 생성과 소멸, 결과 또한 이 모든 것을 파하는 것이다. 그래서 원인과 조건의 본질, 그리고 실질적으로 이제 그 원인과 조건뿐만이 아니라 어떠한 행위가 있고 그것 행위를 하는 행위자가 있고 그다음에 그 행위를 이뤄내는 어떠한 대상 수단이 있다고 할 때 이러한 것들이 모두 자성으로 존재한다라면 행위나 행위자나 아니면 행위의 대상, 수단 이러한 모든 것이 또한 존재한다. 어떤 규정을 할 수 없게 된다는 것입니다. 그래서 이 중관의 교의에서는 그렇다면 공성의 의미라는 것은 무엇인가, 어떠한 것인가 하면 18번 게송에서 의존하여 연관되어 일어나는 어떠한 것, 그것을 공성이라고 말하네. 그것은 의존하여 붙인 것이니 그 자체가 중도라네. 부처님의 궁극적인 어떠한 견해, 부처님만이 말씀하시고 있는, 가르치고 있는 그러한 그것은 바로 공성과 무아라고 할 수가 있습니다. 이러한 공성은 다시 말해서 연기의 진여라고 할 수가 있습니다. 그래서 이러한 그것은 모든 어떠한 대상이라는 것은 의존해서 붙인 것이다. 두 번째 18게송의 그 두 번째 줄에 보면 그것은 의존해서 붙인 것이다라고 했습니다. 그래서 의존한다라는 것은 바로 자력으로 존재한다. 혹은 의존하지 않고 스스로 자력으로 존재한다라는 바로 산견의 그 상단 양 두 가지가 있습니다. 단견과 상견이 있고 상변과 단변이 있는데 이러한 상변의 한 변에 떨어지는 것을 막을 수 있다는 것입니다. 즉 그것에 의존한다라는 것은 바로 의존하지 않고 자력으로 존재한다는 상변을 끊고 그 다음에 그 뒤에 붙인 것이니라고 하는 이 구절은, 이 말은 바로 아무것도 존재하지 않는다라는, 그러니까 단변에 떨어지는 것을 끊게 되는 것입니다. 그래서 의존해서 붙인 것이다라는 것으로 인해서 상변과 단견을 끊음으로 인해서 바로 중도, 그 자체가 중도라네라는 이 구절처럼 그 바로 양변을 끊은 어떤 중도의 그런 도리를 의미를 하고 있습니다. 그래서 이러한 것들이 가능하기 때문에 바로 행위와 행위자와 행위의 대상과 그다음에 어떤 영향을 주고 혹은 도움을 주고 혹은 해를 입히고 혹은 좋고 나쁜 그런 선악의 모든 것이, 이러한 것이 서로 의존해서 존재하기 때문에 이러한 모든 것들이 가능하다라는 것입니다. 그래서 타력에 의존하는 것, 그러니까 다른 것에 의존하기 때문에 타력이고 자력으로 존재하는 것이 없기 때문에 타력이기 때문에 어떤 그 자체의 실체로서 존재할 수 없으므로 물론 그러한 어떤 역할을 하는 대상은 분명히 존재하지만 그것의 존재 방식이라는 것이 의존하기 때문에 이름으로서만, 반드시 이름으로서만 존재한다라는 것입니다. 그래서 이러한 그 의존해서 붙인 것이다라는 이 말을 통해서 상변과 단변의 양변을 끄는 어떤 중도 사상을 얘기를 한다 할 수 있습니다. 19번 게송에 보면 그렇기 때문에 연기가 아닌 어떠한 법도 존재하지 않는다. 고로 공하지 않는 어떠한 법도 존재하지 않는다. 물론 이제 청변론사의 똡개발화라는 그러한 이제 그 논에 보면 대부분 이제 그 연기에 대해서 유위법에 국한돼서 연기를 설명하고 있습니다. 그렇지만은 여기서 보는 것처럼 모든 법, 그것이 유위법이건 무위법이건 우리의 인식으로 인식의 대상이 되는 그러한 모든 대상들, 하나의 본질을 파악할 수 있는 그런 일체 법이, 모든 법이 바로 연기가 아닌 것이 없다라는 것입니다. 그래서 여러분들께서 가능하면 18번째 게송, 의존해서 연관되어 일어나는 어떤 것, 그것을 공성이라 말하네. 그것은 의존하여 붙인 것이니 그 자체가 중도라네. 고로 연기가 아닌 어떠한 법도 존재하지 않는다네. 고로 공하지 않는 어떠한 법도 존재하지 않는다네. 이 두 게송은 반드시 암기하시기 바랍니다. 보통 이제 무상요가의 그 본종관을 하던 어떠한 기도를 하던 간에 맨 처음에 여러분들이 어떠한 수행을 하기 이전에 이 두 게송에 대해서 생각을 하고 사유를 하고 한다면 굉장히 의미가 있을 거라고 생각을 합니다. 단순하게 이제 밀교의 의식을 하면서 뭐 여러 가지 진언을 할 때, 물론 산스크리트로 된 그런 진언을 하는 것으로 뭐 좋은 어떤 습을 뭐 들이는 것도 나름대로 의미가 있지만은, 이러한 그 연기에 대한, 공에 대한 것에 대해서 가능한 한 많은 어떤 사유와 습을 들이는 것이 무엇보다도 중요합니다. 또한 그 24품에 있는 18, 19번째 게송뿐만 아니라 제22품에 있는 관여래품에 보면 여래가 무엇인가, 오온이 여래인가, 오온과 함께 있는 상태가 여래인가 등에 해당되는 그러한 게송이 있습니다. 우리가 이것을 여래를 관찰하는 것 말고 자기 자신에 적용해서 나라는 것이 무엇인가, 나라는 것이 오온인가, 오온과 함께 있는 상태인가, 오온과 분리되어 있는 상태인가, 이렇게 자신에 대해서 분석해 봤을 때, 물론 나 자신은 분명히 있습니다. 남에게 도움을 주고 혹은 해를 입히는 나라는 어떠한 영향을 끼치는 나라는 존재가 있지만, 이 나라는 어떠한 대상이 과연 무엇인가라고 손가락질할 수 없는, 하나의 어떤 특정 대상으로서 규명할 수 없는 그러한 어떠한 대상임을 면면히 따져보고 분석해 봤을 때, 나라는 것이 하나의 이름으로서 존재하는 가유에 지나지 않는다라는 이러한 것을 먼저 생각할 수 있다면, 여러분들이 밀교의 본종관을 할 때 처음에 대부분 밀교에서는 이제 공성을 통해서 어떤 정화하는 그러한 작업들을 하고, 그 다음에 이러한 그 공에 대한 사유들을 가장 적극적으로 해야 할 것입니다. 왜냐하면 본종관이라고 인도의 스승들께서도 이미 이러한 외도들로부터 많은 어떤 의문들을 받았습니다. 왜냐하면 밀교의 수행이라고 하는 것이 다양한 그런 본존을 관상하게 되고, 그로 인해서 오히려 다양한 분별이 발생하게 되게 되는데, 그렇다면 바로 번뇌의 근간이 되는 바로 실집, 법집을 과연 끊을 수가 있는가? 오히려 본존관을 하게 되면 다양한 분별, 그러니까 본존에 대한 다양한 현현들이 마음속에 일어나기 때문에 오히려 번뇌를 없애는데 해가 되지 않는가? 라는 그러한 어떤 질문들을 인도 스승들이 많이 받았습니다. 그래서 이러한 그런 의심에 대답할 수 있는 것은 바로 공성에 대한 지혜. 처음에 이제 그 어떠한 밀교 수행을 한다 하더라도 그런 공성에 대한 어떠한 지혜를 일깨우고 나서 그러한 상태에서, 그러한 바탕에서 본존관을 하기 때문에 그러한 본존관은 반드시 번뇌를 없앨 수 있는 그러한 대치법으로서 가능하다라는 것입니다. 그래서 이러한 것을 바탕으로 해서 나중에 이제 생기차제라든지 그 승의의 어떠한 그, 즉 다시 말해서 공성의 지혜를 바탕으로 하는 그런 생기차제의 어떤 수행까지도 얘기를 하는 것입니다. 어쨌든 밀교에 있어서, 밀교 수행에 있어서 진짜 그런 진정한 밀교의 법수행이 되기 위해서는 바로 이러한 공성에 대한 진정한 의미와 체득이 반드시 뒤따라야 됩니다. 그렇지 않고서 밀교의 어떤 수행 방식, 의식이나 집전을 한다면 그것은 그냥 카세트 테이프 리코더를 틀어놓은 거나 마찬가지로 의미 없는 그러한 것이 된다 할 수가 있습니다. 그래서 가장 무엇보다도 중요한 이러한 공성에 대한 어떤 이해, 이러한 것들이 근본이 되어야 되고, 또한 이러한 공성에 대한 어떤 지혜와 더불어서 함께 가야 되는 것이 바로 공성의 지혜를 그러면 왜 발현해야 되는 것인가? 이것을 이 수행이 왜 필요한 것이라고 했을 때 바로 이타를 이루기 위한 것이다라는 어떤 강한 어떤 그 이타심의 마음, 발심들이 뒷받침됐을 때 그러한 것이 뒷받침된 공성의 지혜는 소지장을 끊을 수 있는, 소지장을 대체할 수 있는 그러한 어떤 지혜가, 특별한 지혜가 되는 것입니다. 그래서 그것이 어떤 지혜가 소지장의 대체가 되는지 번뇌장의 대체가 되는지 그것은 바로 동기의 차별에 있다고 할 수가 있습니다. 이타를 위한 그러한 동기심, 동기를 일으켰을 때 바로 소지장을 대체할 수 있는 지혜가 되는 것입니다. 공사상에 대한 지혜라는, 공에 대한 지혜라는 것은 실질적으로 별해타를 이룰 수 있고 또한 일체종지를 이룰 수 있는 공통의 어떠한 원인이라고 할 수가 있습니다. 그래서 이러한 지혜, 반야를 가지고 불모, 어머니라고 얘기를 합니다. 그렇지만은 이제 바로 방편에 있어서 어떠한 방편을 보리심을 가졌느냐 아니냐에 따라서 이것을 그래서 아버지라고 이렇게 어떻게 표현을 하는데요. 어쨌든 이러한 것들이 바로 그렇기 때문에 수행에 있어서 가장 어떤 중요한 부분들이 공성과 보리심이 필요하고, 만약에 밀교를 좋아하고 특히나 뭐 여러분들 중에서도 이제 관정에 대해서 관심을 갖고 좋아하는 사람들이 많이 있는 걸로 알고 있습니다. 여러분들이 관정을 좋아하고 밀교를 좋아한다면 반드시 공성과 보리심을 좋아해야 합니다. 그래서 지금 나와 있는 18번째 게송과 17번째 게송을 반드시 암기하셔야 됩니다. 물론 제가 여러분들이 18번째, 19번째 게송을 암기했는지 안 했는지 시험을 치진 않겠습니다. 그렇지만은 반드시 이러한 여러 가지 어떤 수행을 하기 이전에 이 두 가지를 암기하고 여기에 대해서 사유하는 것이 무엇보다도 중요합니다. ཡ། ད་དེ་ཁ་སང་ཞུས་ཡིན་པ་ད་རྩ་བ་ཤེས་རབ་ཀྱི་འགྲེལ་པའི་ནང་ནས་ད་ཡག་ཤོས་དེ་ཚིག་གསལ་ཆགས་བསྡད་ཡོད་རེད། དོགས་གཅོད་ཡོད། བུདྡྷ་པཱ་ལི་ད་དོགས་གཅོད་བཞག་མི་འདུག་ག་ད་འདི་འདི་ཞེ་དྲག་ཡག་པོ་རེད་ཤག་ཚིག་གསལ་དེ་བྱས་ཙང་ད་ག་ཚིག་གསལ་ཚིག་གཅིག་ང་ལབ་སྙིང་འདོད་སོང་། རབ་བྱེད་བརྒྱད་པའི་གཞུག་དེ། རབ་བྱེད་བརྒྱད་པའི་ནང་གི་འགྲེལ་པ་རེད་དེ། རྟེན་ཅིང་འབྱུང་བ་གང་ཡིན་པ། དེ་ནི་ངོ་བོ་ཉིད་ཀྱིས་ཞི་ཟེར་ནས། རབ་བྱེད་བརྒྱད་པའི་ཚིག་དེ་རབ་བྱེད་བརྒྱད་པ་ཡིན་པ་ཡོད་ཅེ་ན། ད་འདི་གི་འགྲེལ་པ་དེ་མར་བསྐྱོན་ཡོང་དུས་འདི་ལྟར། དངོས་པོ་ཡོད་པའི་རང་བཞིན་ཅན་གང་ཞིག་རང་གི་བདག་ཉིད་ཀྱིས་རང་གི་རང་བཞིན་ཉམས་པ་མེད་པར་འཛིན་པ་ཟེར་དུས་ད། རང་མཚན་ཟེར་ནི་ཞིག་ཟེར་དགོས་རེད་ད། ཚད་མའི་གཞུང་ནས་རང་མཚན་དང་སྤྱི་མཚན་ཟེར་ཡ་རང་མཚན་དེ་དེའི་སྐད་ཆ་དེ་མིན་པ་བྱས། ད་འདི་གཞི་ལ་བཞག་པའི་ཐོག་ལ་ཚད་མ་པའི་རང་མཚན་བཤད་ཡོང་གི་ཡོད་རེད་པ། ད་འདི་གི་རང་མཚན་ཟེར་ཡ་དེ་དངོས་པོ་ཡོད་པའི་རང་བཞིན་ཅན་ད་ཡོད་དེ་ངེས་ཀྱི་ཆོས་གཅིག་རང་གི་བདག་ཉིད་ཀྱིས་རང་བཞིན་ཉམས་པ་མེད་པར་འཛིན་པ། དངོས་པོ་དེ་དང་དེའི་རང་བཞིན་དེ་དངོས་པོ་ཁོ་རང་གིས་འཛིན་བསྡད་མཁན་ཅིག་ཟེར་དུས་ད་ཡུལ་སྟེང་ནས་ཡོད་པ་དེ་བཤད་ཡོང་གི་འདུག་བ། དོན་གྱི་ངོས་ནས་ཡོད་པ་དེ། དངོས་པོར་ཡོད་པའི་རང་བཞིན་ཅན་གང་ཞིག་རང་གི་བདག་ཉིད་ཀྱིས་རང་གི་རང་བཞིན་ཉམས་པ་མེད་པར་འཛིན་པ་དེ་ནི། ཡོད་པར་འགྱུར་བའི་ཕྱིར་གཞན་འགའ་ལ་ཡང་ལྟོས་པ་མེད་ཅིང་། རང་གི་རང་བཞིན་ལྟོས་མེད་དུ་རང་དབང་གིས་འཛིན་བསྡད་ཡོད་ན། ད་རྒྱུ་རྐྱེན་གྱི་བྱ་བྱེད་འཇུག་གི་མ་རེད་པ། རྒྱུ་རྐྱེན་གྱི་བྱ་བ་གི་ཕན་གནོད་ཀྱི་ཡོང་ཤེས་མ་རེད་པ། ད་ད་གིན་ཞུ་ཡ་དེ་རེད། ཡོད་པར་འགྱུར་བའི་ཕྱིར་གཞན་འགའ་ལ་ཡང་ལྟོས་པ་མེད་ཅིང་། སྐྱེ་བ་ཡང་མེད་པ་དེའི་ཕྱིར་ན་དངོས་པོ་རང་བཞིན་དང་བཅས་པ་ཁས་བླངས་པ་ན་རྟེན་ཅིང་འབྲེལ་པར་འབྱུང་བ་ཡོད་པ་ག་ལ་འགྱུར། བྱས་ནས། དེའི་ཕྱིར་ཁྱོད་ཁོ་ནས་རང་བཞིན་དང་བཅས་པ་ཉིད་དུ་ཁས་བླངས་པ་ན་རྣམ་པ་ཐམས་ཅད་དུ་དངོས་པོ་རྣམས་ཀྱི་རྟེན་ཅིང་འབྲེལ་པར་འབྱུང་བ་ལ་གནོད་པ་བྱས་པར་འགྱུར་རོ། ད་དངོས་པོ་རང་བཞིན་དང་བཅས་པ་ཁས་བླངས་མཁན་གྱི་ལྟ་གྲུབ་དེ་ཨེ་ནི་ དོན་གྱིས་ད་རྟེན་འབྱུང་ཨ་ནི་ད་ག་སོགས་རེད་བོད་ཀྱི། རྟེན་འབྱུང་ཁས་ལེན་གྱི་ཡོད་ད་ཁས་མ་བླངས་སོགས་ད་ག་སོགས་རེད། ད་རྟེན་འབྱུང་རྣམ་གཞག་འཇོག་ཐུབ་ཀྱི་མ་རེད། འོ་ད་དེ་གསུང་གི་ཡོད་རེད། ད་ད་གིན་གང་དེ་ཡི་གེ། གལ་ཏེ་སྔོན་དུ་རང་བཞིན་ནི་ཡོད་པར་རྗེས་སུ་ལྟ་བྱེད་ན། དེ་ལྟ་ན་ནི་དངོས་པོ་ཀུན་རང་བཞིན་མེད་པར་ཁྱོད་ལྟའོ་ཞེས་གསུངས་བཞག་གོ། ད་འདི་རེད་འདུག་བ། འདི་གསལ་པོ་ཞིག་འདུག་བ། དཔེ་ཆ་ལྟ་འདུག་གས། དཔེ་ཆ་དེ་རེད། ངས་དེ་ནམ་རྒྱུན་ཀློག་བྱས་ཏེ་རྟགས་རྒྱབ་ཞུ་བ་དེ། ཚིག་གསལ་རེད། ད་བི་ཤུ་གི་བསྡད་གོ་མ་རེད་ད། ཤུ་གོ་མ་རེད་ཡིན་ཞུ་ན། ཤུ་གོ་མ་རེད། ཁོ་ཁ་ཐུག་མ་ཀློག་བསྡད་ཡིན། ཤུ་གི་ནི་ཤུ་གོ་ཤུ་ད། ག་ཨ་ལེ་ཨ་ལེ་འོང་འོང་། 예. 존자님께서 그 월칭보사 찬드라키르티께서 지으신 저술 형구론에 있는 부분들을 말씀해 주셨습니다. 보면 이제 그 찬드라키르티가 쓰신 그 월칭보살께서 쓰신 이제 그 주석서는 중론의 주석서입니다. 그 중에서 이제 팔품에 나와 있는 해설 부분이 존자님께서 굉장히 중요하게 생각을 하신다라고 말씀을 하셨습니다. 그래서 여기에 이제 나와 있는 내용들은 어떠한 것인가 하면 일체의 연기로서 그러한 연유로 연기인 어떠한 것은 바로 본질적으로 이와 같이 그러니까 어떠한 실유로서 존재하는 자성이라는 그러한 것이 만약에 존재한다면 그렇다면 그것은 연기의 어떠한 것을 기울게 한다. 그러니까 자성으로 존재한다는 그러한 것이 만약에 있다라면 그것으로 인해서 그것이 실질적인 어떠한 역할들을 할 수 없는 그러한 대상이 된다라는 것입니다. 이것은 앞서 여러분들께 이제 말씀을 드린 것처럼 실제로 이제 있는 그러한 모든 대상들이 자성으로서 존재한다면 의지할 필요가 없다라는 것입니다. 자력으로서 존재한다라는 의미가 되기 때문에 의지할 필요가 없고 원인과 조건이라는 것의 어떠한 작용들 그리고 영향력을 미치는 그러한 것들이 존재할 수 없다라는 것입니다. 그래서 의지하지 않고서 존재하는 그러한 자성으로서 존재하는 것에 어떻게 해서 원인과 조건 그리고 과라는 것이 가능하게 되는가? 그래서 16번에 있는 그러한 그 말처럼 만일 사물이 자성으로서 존재한다고 따라 본다면 그와 같다면 사물들에 있어서 인연이 존재하지 않는다라는 것을 그대가 결국 보게 되는 것이다라는 그러한 의미가 됩니다. 그래서 이 16번 게송에 있는 것과 형구론에 있는 그러한 부분들이 일맥상통하는 부분이라고 할 수가 있습니다. 전 잠주 되시오. 잠주. 예, 그 차 공양계를 올리고 차를 드셔주십시오. ད་དཔེ་ཆ་ཚུགས་ཤོག་དཔེ་ཆ་ཚུགས་ཤོག་ཨོ་ཡ་ད། ཨོ་བསྒྱུར་ཚར་རོ། ལགས་རེད། བསྒྱུར་ཚར་སོང་། ལགས། ཚར་སོང་། ད་འདི་ནས་མ། འོ་ད་དེ་ཚུར། ད་འགལ་སྤོང་ག་ས་ད་ནང་འགལ་སྒྲིག་ཡ་དེ་ད་ཕར་ནང་འགལ་ཕར་ལོག་བྱས། ད་དེ། གལ་ཏེ་འདི་ཀུན་མི་རྟོགས་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་རྣམས། ཁྱོད་ལ་མེད་པར་ཐལ་བར་འགྱུར། རྟེན་ཅིང་འབྱུང་བ་མ་ཡིན་ན། སྡུག་བསྔལ་ཡོད་པར་ག་ལ་འགྱུར། ད་ང་རང་ཚོ་དཔེར་ན་མཐོང་ཆོས་ཁོ་རང་བདེ་སྡུག་ཟེར་ནས་ཡོད་བསྡད་པ་ཅིག་ད་དེའི་དེ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་ད་ཤེས་གསལ་རེད། རང་མིའི་ལུས་རང་ཆ་བཞག་ནས་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་བཞག་པ། སྣོད་ཀྱི་བཀོད་པ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་བཞག་པ། རྒྱུ་རྐྱེན་གྱི་འགྱུར་བ་ལ་བརྟེན་ནས་ཨ་ནི་འབྲས་བུའི་ངོ་བོ་ཟེར་ནས་མི་འདུག་ཆོས་དེ་དང་དེ་རྣམ་པ་འགྱུར་གྱིན་འགྱུར་གྱིན་འགྱུར་གྱིན། ཡང་རྣམ་པ་འགྱུར་གྱིན་འགྱུར་གྱིན་ཕྱིན་བཞག་པ་དེ་གིས་རྒྱུ་བྱས་ནས་ཡང་དེ་ལས་བྱུང་བའི་རང་འབྲས་དེ་ཡང་ཏོག་ཙམ་མི་འདྲ་བ་ཅིག་ཡང་དེའི་གནས་སྐབས་ལ་ཡང་འགྱུར་བ་མི་འདྲ་བྱུང་བསྡད་པ་དེ་གིས་ཡང་འབྲས་བུ་སྐྱེ་ཡོང་དུས་ཙམ་ནས་ཡང་མི་འདྲ་མི་འདྲ་ཡོང་བསྡད་ཡ་ཅིག་ད་འདི་ཚང་མ་ལོག་གོ་གང་ལྟར་རྒྱུ་འབྲས་རྟེན་འབྱུང་ཁོ་རང་ག་ནས་འགྲོ་བསྡད་ཀྱི་འདུག་བ། དེ་འདུས་བྱས་ཀྱི་ཆོས་དེ་གི་དེ་དངོས་པོ་དེ་གི་དེ། བྱས་ཙང་དེ་འདྲ་ཡིན་དུས། ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་ཡིན་དུས་ཙང་ནས་ད་ཁོ་རྐྱེན་གཞན་ལ་རག་ལས་པ་དང་གཞན་ལ་ལྟོས་པ་ཡིན་པ་དེ་ད་གསལ་པོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད། བྱས་ཙང་དེ་གལ་ཏེ་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་སྟེ་རེད་དང་། གཞན་ལ་ལྟོས་པ་མེད་པ་ཡིན་ན་ཨེ་ནི་འཕགས་པའི་བདེན་པ་བཞི་བཞག་ཐུབ་ཀྱི་མ་རེད་ཟེར། དེ་ནས་མ་བྱས་ནས་ད་དེ་མི་རྟག་སྡུག་བསྔལ་གསུངས་པ་དེ། རང་བཞིན་ཉིད་ལ་ཡོད་མ་ཡིན། རང་བཞིན་ལས་ནི་ཡོད་ཡིན་ན། ཅི་ཞིག་ཀུན་ཏུ་འབྱུང་བར་འགྱུར། དེ་ཕྱིར་སྟོང་ཉིད་གནོད་བྱེད་ལ། ཀུན་འབྱུང་ཡོད་པ་མ་ཡིན་ནོ། སྡུག་བསྔལ་རང་བཞིན་གྱིས་ཡོད་ལ། འགོག་པ་ཡོད་པ་མ་ཡིན་ནོ། རང་བཞིན་ཉིད་ནི་ཡོངས་གནས་ཕྱིར། འགོག་ལའང་གནོད་པ་བྱེད་པ་ཡིན། ལམ་ལ་རང་བཞིན་ཡོད་ན་ནི། བསྒོམ་པ་འཐད་པར་མི་འགྱུར་ཏེ། ཅི་སྟེ་ལམ་འདི་བསྒོམ་བྱས་ན། ཁྱོད་ཀྱི་རང་བཞིན་ཡོད་མ་ཡིན། གང་ཚེ་སྡུག་བསྔལ་ཀུན་འབྱུང་དང་། འགོག་པ་ཡོད་པ་མ་ཡིན་ན། ལམ་གྱིས་སྡུག་བསྔལ་འགོག་པ་ནི། གང་ཞིག་ཐོབ་པར་འགྱུར་བར་འདོད། གལ་ཏེ་རང་བཞིན་ཉིད་ཀྱིས་ནི། ཡོངས་སུ་ཤེས་པ་མ་ཡིན་ན། དེ་ནི་ཅི་ལྟར་ཡོངས་ཤེས་འགྱུར། ད་གང་ལྟར་བདེན་པ་བཞི་པོ་དེ་མི་འཐད་པ་དེ་གསུངས་ཡོང་གི་ཡོད་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་ཁས་མ་བླངས་པར། ཨེ་ནི་གང་ལྟར་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་བཤད་པ་ཡིན་ན། ཨེ་ནི་ལྟོས་གྲུབ་བཞག་ཤེས་ཀྱི་མ་རེད། ལྟོས་གྲུབ་བཞག་མ་ཤེས་ན་ཨེ་ནི་དེའི་དེ་རྒྱུ་འབྲས་ཀྱི་རྟེན་འབྱུང་དེ་བཞག་ཐུབ་ཀྱི་མ་རེད་ཟེར་ནས། འོ་ད་དེ་འདྲ་ཡིན་དུས་ནི་བདེན་བཞི་འཐད་ཀྱི་མ་རེད། ཡོངས་ཤེས་ཤིན་ཏུ་མི་རུང་། རང་བཞིན་ཡོངས་སུ་འཛིན་པ་ཡིས། འབྲས་བུ་རང་བཞིན་ཉིད་ཀྱིས་ནི། ཐོབ་པ་མེད་པ་གང་ཡིན་དེ། ཅི་ལྟར་ཐོབ་པ་ཉིད་དུ་འགྱུར། འབྲས་བུ་མེད་ན་འབྲས་རྣམས་ཞིག་ད་དེ། དེ་དག་མེད་ན་དགེ་འདུན་མེད། འཕགས་པའི་བདེན་རྣམས་མེད་པའི་ཕྱིར། དམ་པའི་ཆོས་ཀྱང་ཡོད་མ་ཡིན། ཆོས་དང་དགེ་འདུན་ཡོད་མིན་ན། སངས་རྒྱས་ཇི་ལྟར་ཡོད་པར་འགྱུར། ཁྱོད་ཀྱིས་སངས་རྒྱས་བྱང་ཆུབ་ལ། མ་བརྟེན་པ་ཡང་ཐལ་བར་འགྱུར། ཁྱོད་ཀྱིས་བྱང་ཆུབ་སངས་རྒྱས་ལ། མ་བརྟེན་པ་ཡང་ཐལ་བར་འགྱུར། ཁྱོད་ཀྱི་རང་བཞིན་ཉིད་ཀྱིས་ནི། སངས་རྒྱས་མེད་པ་གང་ཡིན་དེ། བྱང་ཆུབ་སྤྱོད་ལ་བྱང་ཆུབ་ཕྱིར། བཙལ་ཡང་བྱང་ཆུབ་ཐོབ་མི་འགྱུར། འགའ་ཡང་ཆོས་ཐོབ་མི་འགྱུར་ཞེས། ད་འདིའི་ཁ་ཐུག་གི་ཚིག་གསལ་གྱི། འོ་ད་འདི་དེ། ད་ཚིག་གསལ་གྱི་ཐད་ཀའི་ཡང་འདི་འགྲེལ་པ་འདི་དེ་སྐྱོན་གྱི། གང་ལ་སྟོང་པ་ཉིད་རུང་དེ་ལ་སེམས་རུང་བར་འགྱུར། གང་ལ་སྟོང་ཉིད་མི་རུང་དེ་ལ་སེམས་རུང་མི་འགྱུར་ཟེར་དེ་ནི་མ། འགྲེལ་པ་སྐྱོན་ནི། གང་ལ་དངོས་པོ་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་འདི་རུང་བ་དེ་ལ་ཇི་སྐད་སྨྲས་པ་དེ་དག་ཐམས་ཅད་རུང་བར་འགྱུར་རོ། ཇི་ལྟར་ཞེ་ན། གང་གི་ཕྱིར། ཁོ་བོ་ཅག་ནི་རྟེན་ཅིང་འབྲེལ་པར་འབྱུང་བ་ལ་སྟོང་པ་ཉིད་ཅེས་བྱ་སྟེ། རང་བཞིན་མེད་པར་སྨྲ་བའི་དབུ་མ་པའི་ལུགས་ཀྱི་སྟོང་པ་ཉིད་ཟེར་ཡ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་ཟེར་གྱི་ཡོད་རེད། ད་དེ་གི་ཞུས་ཟིན་པ་རེད་བ། རྟེན་ཅིང་འབྲེལ་པར་འབྱུང་བ་ལ་སྟོང་པ་ཉིད་ཅེས་བྱ་སྟེ། ད་ཡིན་ན་ད་སྟོང་པའི་དོན་དེ་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་བྱས། འདི་ཡང་སྟོང་པ་ཉིད་ཟེར་ཡ་དེ། དགག་སྒྲུབ་གཉིས་ཀྱི་ནང་ནས་དགག་པ་བཞག་གི་རེད་བ། ད་འདི་དབུ་མ་པ་སྤྱིའི་ཡང་ད་ལྟ་གྲུབ་ཆགས་བསྡད་ཡོད་རེད། ལེགས་ལྡན་གྱིས་གསལ་བཤད་གསུངས་ཡོད་རེད། མེད་པ་དགག་པ་ཟེར་ནས་གསུངས་པའི་གསལ་ཁ་བཏོན་ནས་གསུངས་ཡོང་འདུག་བ། དེ་ཡིན་དགོས་ཀྱི་རེད། ཁོ་རྣམ་རྟོག་ཐད་ཀར་གཅོད་ཡོང་མཁན་དེ། མ་ཡིན་དགག་གིས་ཐད་ཀར་གཅོད་ཀྱི་མི་འདུག་བ། ཡང་ཁོ་ཅིག་ཐེ་ཚོམ་ཞིག་གང་སླེབས་བསྡད་ཡོད་ཞིག་འདུག་བ། མེད་དགག་རྣམ་པ་བློ་ལ་ཤར་ཡོང་དུས་ཙང་ནས་དགག་བྱ་བཀག་ཙམ་ཅིག་མ་གཏོགས་ག་གེ་བཤད་ཀྱི་ཡོད་མ་རེད་བ། བྱས་ཙང་ངས་ནམ་རྒྱུན་ཡང་འདི་བཤད་བསྡད་ཡ་དེ་རེད། ཅིག་ཅིག་ཡོད་མ་རེད། མེད་ཐག་ཆོད་རེད་ཟེར་ལབ་ན་སྟོང་འདི་བཅད་ཀྱི་འདུག་བ། དེ་ལྟ་ཡོད་མ་རེད་དེ་ཟེར་ལབ་པ་ཡིན་ན། དེ་ལྟ་ཡོད་མ་རེད་ཟེར་ལབ་ན། གཅིག་ད་ཕར་བཀག་པ་རེད་དེ་གཞན་གཅིག་ཡོད་པ་རེད་ཅེས་གོ་ཡོང་འདུག་ག་མ་ཡིན་བཀག་ཟེར་དེ། ད་དགག་བྱ་བཀག་ཤུལ་ལ་ཆོས་གཞན་འཕེན་ཡོང་མཁན་ཅིག་གི་བློ་ལ་ཤར་སྟངས་ལ་ཁྱད་ཞུགས་འདུག་ག་ཡོད་མ་རེད་ཟེར་ནས། དགག་བྱ་བཀག་ཙམ་དེ་བཤད་ཡོང་དུས་བློ་ལ་ཡ་རྣམ་རྟོག་སྐྱེ་སའི་གཞི་རུ་དེ་ཁོ་གཞི་རུ་ཁོ་གཏོར་འགྲོ་བ་བཟོ་ཞིག་འདུག་ག་དེ་དག་ད་སྟོང་ཉིད་ཟེར་ན་མེད་དགག་རེད་བ། ཁོ་ཆོས་ཉིད་སྟོང་པ་ཉིད་དགག་བྱ་བཀག་ཙམ་དེ་བཞག་རེད་བ། ད་དེའི་དོན་དེ་ག་རེ་ཟེར་ལབ་ན། རྟེན་ཅིང་འབྲེལ་པར་འབྱུང་བ་རེད། རྟེན་འབྱུང་དངོས་སུ་རིག་མཁན་དེ་གིས་སྟོང་པ་དངོས་སུ་རིག་གི་ཡོད་མ་རེད་བ། དེ་ཡང་སྟོང་དང་རྟེན་འབྱུང་ཟེར་ཡ་དེ། དེ་ཡང་མིང་དོན་ཡུལ་ཡུལ་ཅན། བརྗོད་བྱ་རྗོད་བྱེད་ཉིད་དང་ནི། དངོས་ཤུགས་རྣམ་བཅད་ཡོངས་གཅོད་ཀྱི། དོན་དུ་བཞེད་པའང་མ་ལགས་ཤིང་ཞེས་གསུངས་བཞག་སྟེ། བརྗོད་བྱ་རྗོད་བྱེད་ཀྱི་བཟོ་འདྲ་བོ། ཨེ་ནི། དངོས་ཤུགས་ལ་རྟོགས་ཡག་བཟོ་དེ་འདྲ་མ་རེད། ད་འདི་ད་གིན་ཞུ་ཡག་གི་ད། སྟོང་པ་རྟེན་འབྱུང་དོན་དུ་བཞག་ཟེར་ཡག་དེ། རྟེན་འབྱུང་སྟོང་པ་དོན་དུ་བཞག་ཟེར་ཡག་དེ་ལྟ་བའི་དཔྱད་པ་རྫོགས་ནས་ཡང་རྫོགས་རོགས་ཚེ། རྟེན་འབྱུང་ཕྲ་མོའི་དོན་མྱོང་ཐོག་ནས་བོད་སྐད་ཤེས་ཐེངས་གཅིག་ཨེ་ནོ་ད་དེ་ཡོང་གི་ཡོད་རེད། དེ་ལྟར་གང་ལྟར་བ་ད་དེ་གསུངས་ཤག་གང་གི་ཕྱིར་ཁོ་བོ་ཅག་ནི་རྟེན་ཅིང་འབྲེལ་པར་འབྱུང་བ་ལ་སྟོང་པ་ཉིད་ཅེས་སྨྲ་སྟེ། དེའི་ཕྱིར་གང་ལ་སྟོང་པ་ཉིད་འདི་རུང་བ་དེ་ལ་རྟེན་ཅིང་འབྲེལ་པར་འབྱུང་བ་རུང་ལ། ད་ལྟོས་པ་མེད་པའི་རང་དབང་གིས་གྲུབ་པས་སྟོང་བ་རེད། དེ་འདྲ་ཞིག་གི་རང་བཞིན་ཅིག་ཡིན་པ་ཡིན་དུས་ཨེ་ནི་ལྟོས་པ་དེ་འཐད་པ་རེད་པ་ད། ལྟོས་པ་དེ་འཐད་པ་ཡིན་ན་ཨེ་ནི་འབྲས་བུ་རྒྱུ་ལ་བརྟེན་པ་དེ། འབྲས་བུ་རྒྱུ་ལ་ལྟོས་པ་དེ་འཐད་ཀྱི་རེད་པ་ད། རྒྱུ་དེའི་འབྲས་བུ་ལ་ལྟོས་ཏེ་ངས་འབྲས་བུ་དེའི་རྒྱུ་ལ་ལྟོས་པའི་ལྟོས་གྲུབ་ཅིག་དེའི་ཐོག་ནས་ཨེ་ནི་འབྲས་བུ་རང་རང་གི་རྒྱུ་དང་རྐྱེན་སྔོན་དུ་འགྲོ་བའི་ཐོག་ནས་ཡོང་དགོས་ཅིག་ཡང་རྟེན་འབྱུང་དེ་འཐད་ཀྱི་རེད་པ། ལྟོས་གྲུབ་ཁོ་མེད་ན་རྟེན་འབྱུང་ཡོང་གི་མ་རེད་པ། ས་དེ་འདྲ་ཡིན་དུས་གང་གང་རྐྱེན་ལ་རག་ལས་པ་དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་ཤག་དེ་དེ་རང་བཞིན་གྱིས་སྟོང་གསུངས་པ་འདི་ནི་ཡ་མཚན་པའི་གསུངས་པ་འདི་ལ་ཡ་མཚན་པའི་ལུང་སོགས་ཅི་ཞིག་ཡོད་ཟེར་གསུངས་ཤག་གོ། བསམ་བློ་ཞིབ་པོ་ཞིག་བཏང་པ་ཡིན་ན་ཕལ་ཆེར་རེད་ཤག་དེ། རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་ན་ལྟོས་དགོས་ཀྱི་ཡོད་རེད། ལྟོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་ཕན་ཚུན་ལྟོས་ནས་དེ་ད་རང་གི་ངོ་བོ་དུ་གྲུབ་པ་མ་གཏོགས་མ་ལྟོས་པར་རང་དབང་གི་ངོ་བོ་གྲུབ་ཡ་མེད་བསྡད་པ་ཅིག་གོ་བ་ལེན་གྱི་འདུག་ད་དེ་ཚུར་ཕྱིར་ལོག་བྱས་ཡོང་དུས་རང་དབང་གི་སྒོ་ནས་གྲུབ་པས་སྟོང་ཡིན་དུས་ཙང་ནས་ལྟོས་པ་དེ་འཐད་པ་རེད། ལྟོས་པ་དེ་འཐད་པ་ཡིན་ཙང་རྒྱུ་འབྲས་རྟེན་འབྲེལ་འཐད་པ་རེད་པ། འདུག་ག་སྟོང་པ་རྟེན་འབྱུང་དོན་དུ་བཞག་སྟེ། བྱས་ཙང་འོ་ད་དེ། ད་དེ་ཇི་ལྟར་ཞེ་ན་ཟེར་ཏེ། འོ་དེ་གང་ལ་སྟོང་པ་ཉིད་རུང་བ་དེ་ལ་རྟེན་ཅིང་འབྲེལ་པར་འབྱུང་བ་རུང་ལ། གང་ལ་རྟེན་ཅིང་འབྲེལ་པར་འབྱུང་བ་རུང་བ་དེ་ལ་འཕགས་པའི་བདེན་པ་བཞི་པོ་རྣམས་རུང་བར་འགྱུར་རོ། ཇི་ལྟར་ཞེ་ན། གང་གི་ཕྱིར་རྟེན་ཅིང་འབྲེལ་པར་འབྱུང་བ་ཉིད་སྡུག་བསྔལ་དུ་འགྱུར་གྱི། རྒྱུ་དང་རྐྱེན་ལ་བརྟེན་ནས་ཕན་ཚུན་ལྟོས་ནས་ནི་སྡུག་བསྔལ་ཟེར་བྱུང་ཡང་ད་སྡུག་བསྔལ་ཆེ་ཆུང་ལབ་དགོས་བྱུང་ནས། ལྟོས་ནས་བཞག་མ་གཏོགས་མི་འདུག་ག་ཨེ་ནི། སྡུག་བསྔལ་བདེ་བ་ལ་ལྟོས་པས་སོ། བདེ་བ་ལ་ལྟོས་ནས་སྡུག་བསྔལ་བཞག་ཕལ་ཆེར་རེད་པ། སྡུག་བསྔལ་ཆེ་ཆུང་། ད་དེ་ཚང་མ་ལོག་ཁོ་ལྟོས་ནས་བཞག་ཅིག་མ་གཏོགས་མེད་དེ་ངེས་ཅིག་ད་གཙོ་བོ་ད་སྐབས་དེ། སྡུག་བསྔལ་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་ཡིན་པ་ཡིན་དུས་སྡུག་བསྔལ་རང་བཞིན་གྱིས་སྟོང་བ་ཡིན་དུས། སྡུག་བསྔལ་རྒྱུ་རྐྱེན་ལ་ལྟོས་པ་དེ་ཨེ་ནི་འཐད་པ་རེད། སྡུག་བསྔལ་རྒྱུ་རྐྱེན་ལ་ལྟོས་པ་འཐད་པ་ཡིན་དུས་ཙང་ནས་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་དེ་ལ་སྡུག་བསྔལ་ཀུན་ཏུ་འབྱུང་བའི་ཀུན་འབྱུང་ཟེར་དེ་འཐད་པ་རེད། བྱས་ནས་འོ་ད། སྡུག་བསྔལ་དུ། རྟེན་ཅིང་འབྲེལ་པར་འབྱུང་བ་ཉིད་སྡུག་བསྔལ་དུ་འགྱུར་གྱི། རྟེན་ཅིང་འབྲེལ་པར་མི་འབྱུང་བ་ནི་མ་ཡིན་ནོ། དེ་ནི་རང་བཞིན་མེད་པས་རང་བཞིན་མེད་པས་སྟོང་པར་འགྱུར་རོ་ཞེས། ད་འདི་ཞུགས་ཏེ། སྡུག་བསྔལ་ཡོད་ན་ནི་སྡུག་བསྔལ་ཀུན་འབྱུང་བ་དང་། འགོག་རྒྱུའི་སྡུག་ཀུན་ཅིག་ད་ཡོད་པ་ན་དེ་འགོག་ཡག་དེ་ག་ཚོད་ད་མ་རེད། ད་དེ་འགག་པའི་འགོག་པ་ཅིག་ཡོད་ཆོག་ག་ད་འདི་ག་དུས་ལ་གཙོ་བོ་དེ་ག་ཚོད་རེད་བོད་སྐད་ཅིག་ས་བོན་ད་ཀུན་འབྱུང་རྩ་བ་མ་རིག་པ་དེ་ཨེ་ནི་ཕྱིན་ཅི་ལོག་གི་རྟོག་པ་ཡིན་པ་དེ་ད་ཅིག་བཤད་དགོས་རེད་བ། ཕྱིན་ཅི་ལོག་གི་རྟོག་པ་ཡིན་པ་དེ་ཉོན་མོངས་ཕྱིན་ཅི་ལོག་གི་རྟོག་པ་རེད་ཟེར་ལབ་བཤད་པས་འགྲིག་པ་མ་རེད། ཕྱིན་ཅི་ལོག་ཡིན་པའི་ཡིན་ལུགས་ཁོ་བཙལ་དགོས་རེད་བ། ད་འདི་ཁོ་ཡིན་ལུགས་ལ་ཕྱིན་ཅི་ལོག་ཏུ་རྟོག་པ་ཅིག་ཤེས་པ་ལ་ཡིན་ལུགས་དེ་ཅིག་ངེས་ལ་དཔྱིས་ཕྱིན་པ་མ་ཤེས་ནས་གོ་བ་ཆགས་དགོས་རེད་བ། ཡིན་ལུགས་ལ་གོ་བ་ཆགས་པ་ཡིན་ན་དེ་ལ་ཕྱིན་ཅི་ལོག་ཏུ་འཛིན་པའི་རྟོག་པ་དེ་ཨེ་ནི་ག་སོགས་རེད་བོད་སྐད་ཕྱིན་ཅི་ལོག་གི་བློ་ཡིན་པ་ཅིག་ཤེས་ཀྱི་རེད་བ། ཨེ་ནི་ཁོ་གཉིས་འཛིན་སྟངས་འགལ་བ་ཡིན་པ་ཅིག་ཤེས་ཡོང་གི་རེད་བ། ཨེ་ནི་གནོད་བྱ་གནོད་བྱེད་ཡིན་པ་ཤེས་ཀྱི་རེད་བ། ཨེ་ནི་ཅིག་ཤོས་ལ་རྒྱབ་རྟེན་མེད་པ། ཅིག་ཤོས་ལ་རྒྱབ་རྟེན་ཡོད་པ་ཡིན་དུས་ཙང་ནས་ཨེ་ནི་གོམས་སེམས་འབད་རྩོལ་བསྐྱར་མ་ལ་མི་ལྟོས་པའི་བློ་ཞིག་ཡིན་དུས་ཙང་ནས་ད་ཁོས་ཨེ་ནི་ བདེན་འཛིན་ལ་ཁོ་གནོད་པ་ཅན་གྱི་བློ་ཤུགས་དྲག་པོ་ཅིག་གོམས་ན་ཡང་གོམས་པ་བས་ག་ཚོད་ཤུགས་ཆེ་ཆེ་ཆེ་རུ་འགྲོ་ཡི་འདུག་མཐོང་ཡོང་དུས་ཙང་ནས་ཨེ་ནི་བདེན་འཛིན་ཟེར་ཡ་དེ་སེལ་རུང་ཡིན་པ་ཅིག་ཨེ་ནི་གཉིས་ནས་བདེན་འཛིན་སེམས་ཀྱི་རང་བཞིན་ལ་ཞུགས་མེད་པ། ད་འོ་དེའི་དེ་མ་གཏོགས་འདྲེས་ནས་ཡོང་དུས་ཨེ་ནི་འགོག་བདེན་ཟེར་ཡ་ཅིག་ཨོ་ད་དེ་ཡོད་ས་རེད་བསམ་པ་ཅིག་དྲན་ཡོང་འདུག་ག་སྡུག་བསྔལ་ཡོད་ན་ནི་སྡུག་བསྔལ་ཀུན་འབྱུང་དང་སྡུག་བསྔལ་འགོག་པ་དང་། སྡུག་བསྔལ་འགོག་པར་འགྲོ་བའི་ལམ་རུང་བར་འགྱུར་རོ། དེའི་ཕྱིར་སྡུག་བསྔལ་ཡོངས་སུ་ཤེས་པ་དང་ཀུན་འབྱུང་བ་དང་འགོག་པ་མངོན་དུ་བྱ་བ་དང་ལམ་བསྒོམ་པ་ཡང་རུང་ངོ་། ད་དེ་མ་ད་ཀློག་ག་གེ་མི་འདུག་ད་དེ་ལྟ་བུའི་ད་བདེན་བཞི་ཤེས་ཡིན་དུས་ཙང་ནས་བདེན་བཞི་ཡོད་པ་ཡིན་དུས་ཙང་ནས་ཨེ་ནི། འབྲས་བུ་ནི་ཡོད་ན་འབྲས་བུ་ལ་གནས་པ་དག་རུང་ངོ་། འབྲས་བུ་ལ་གནས་པ་དག་ཡོད་ན་ནི་ཞུགས་པ་དག་ཀྱང་རུང་ངོ་། འཕགས་པའི་བདེན་པ་རྣམས་ཡོད་ན་དམ་པའི་ཆོས་ཀྱང་རུང་བར་འགྱུར་རོ། དམ་པའི་ཆོས་ལ་དགེ་འདུན་ཡོད་ན་ནི་སངས་རྒྱས་ཀྱང་རུང་བར་འགྱུར་རོ་ཟེར་ཏེ། དེ་ཕྱིར་དཀོན་མཆོག་གསུམ་ཡང་རུང་བར་འགྱུར་རོ་ཟེར་ད་དེ། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་རྣམ་འགྲེལ་ནང་ལ་ཡ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་ཡག་གི་རིགས་པ་བཀོད་དགོས་སྐོར་དེ་དེའི་ཆ་ཚང་གཅིག་གིས་མཐའ་ཆོད་པ་བྱུང་འདུག་ཕལ་ཆེར་ཁག་པོ་རེད། ད་དེ་དང་སྦྱར་ནས་ཕྱིན་པ་ཡིན་ན་ད་དངོས་གནས་མཐའ་ཆོད་པ་ཅིག་ས་དེ་འདྲ་ཡིན་དུས་ད་སྐྱབས་འགྲོ་རྣམ་དག་རྒྱུད་ལ་ཚད་མས་དྲངས་པའི་སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེས་པ་ལ་དེ་ཚོའི་གྲས་དེ་བློ་ལ་བཞག་དགོས་འདུག་ས་དེ་འདྲ་ཡིན་དུས་ཅིག་ཡིན་པས་ན་འདི། གང་སོང་། གཅིག་དྲན་དྲན་རྗེས་སུ་ཡང་། ཨོ་ཡ། ཨོ། དེ་འདྲ་ཡིན་དུས་ཙང་ནས་མངོན་རྟོགས་རྒྱན་གྱི་ནང་ལ་ཡ། སེམས་བསྐྱེད་པ་དང་གདམས་ངག་དང་ཟེར་ནས། རྣམ་མཁྱེན་སུན་འབྱིན་ཆོས་བཅུ་བཤད་པའི་ཆོས་གཉིས་པ། མ་རེད། གདམས་ངག་བཤད་ནས་ད་ཆོས་གཉིས་པ། སེམས་བསྐྱེད་པ་དེ་ལམ་གྱི་ངོ་བོ་སེམས་བསྐྱེད་བྱས། དེ་དག་བྱེད་གདམས་ངག་བཤད་པ་ཟེར་ལབ་དུས་གདམས་ངག་རིམ་པ་དེ་སྒྲུབ་དང་སྟོན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་ཞེས་འདུག་ད་དགོངས་པ་ད་ག་རང་རེད་ཤག་དེ། སྒྲུབ་དང་ཟེར་ཡ་དེ་སྒྲུབ་པ་རང་གི་ངོ་བོ་བདེན་པ་གཉིས་ལ་འདོད་པའི་གདམས་ངག་ཟེར་ལབ་དུས་བདེན་གཉིས་དེ་བཤད། བདེན་གཉིས་ཀྱི་གོ་བའི་སྟེང་ནས་སྒྲུབ་པ་རང་གི་དམིགས་པ་བདེན་པ་བཞི་ཟེར་ཡ་དེ་ད་ཨེ་ནི་བདེན་པ་བཞི་དེ་སྒྲུབ་ཡོང་གི་འདུག་ད་འདི་གི་ད་གསལ་པོ་ཞེ་པོ་ཅིག་འདུག་རྣམ་འགྲེལ་འདི་འདྲ་གསལ་པོ་ཡོད་མ་རེད། ད་འདི་གསལ་པོ་ཞེ་པོ་ཅིག་འདུག་ད་དེ་ལ་བརྟེན་ནས་ཨེ་ནི། རྟེན་དཀོན་མཆོག་གསུམ་ལ་འགྲོ་བའི་ཨེ་ནི་གདམས་ངག་ཟེར་དེ་སྐྱབས་གསུམ་གྱི་དེ་བདེན་བཞིའི་ཁོག་ནས་ད་ཆོས་དཀོན་མཆོག་དེ་སྒྲུབ་ཡོང་གི་ཡོད་རེད། དེའི་ཐོག་ནས་ཨེ་ནི་དགེ་འདུན་དཀོན་མཆོག་དང་སངས་རྒྱས་དཀོན་མཆོག་སྒྲུབ་ཡོང་གི་ཡོད་རེད། དེ་འདྲའི་ཅིག་གིས་ད་ཚད་མས་དྲངས་པའི་སྐྱབས་འགྲོ་བརྟན་པོ་ཅིག་བྱུང་སོང་ན། ད་ཨེ་ནི་སྐྱབས་བསླུ་བ་མེད་པ་དེའི་རྗེས་སུ་ཞུགས་ཡ་ཅིག་གིས་བསླབ་ཡོང་དུས། ཨེ་ནི་ཚེ་འདི་ལ་མི་ཞེན་པ། ཕྱི་མ་ལ་མི་ཞེན་པ། མདོར་ན་ཚེ་འདིའི་སྣང་ཤས་ལྡོག་པ་དང་ཕྱི་མའི་སྣང་ཤས་ལྡོག་པ་དེ་རིགས་སླེབས་ཡོང་འདུག་ག་སྒྲུབ་དང་སྟོན་པ་རྣམས་དང་ནི་སངས་རྒྱས་ལ་སོགས་དཀོན་མཆོག་གསུམ་མ་ཞེན། ཨེ་ནི་མཐུན་རྐྱེན། ཨེ་ནི་ཡོངས་སུ་མི་ངལ་བའི་ད་ཅིག་མཐུན་རྐྱེན་དེ་དེ་སྤྱན་སྔ་དང་མངོན་ཤེས་ལ་སོགས་དེ་དེ་སྒྲུབ་ཡ། ད་འདུག་སེ་སླེབས་ཡོང་འདུག་དེ་འདྲའི་ཅིག་གི་ལམ་ལ་བསླབ་ཡོང་དུས་ཙང་ནས་ཨེ་ནི། མཐོང་སྤང་སྤོང་བའི་མཐོང་ལམ་དང་ཨེ་ནི་སྒོམ་སྤང་སྤོང་བའི་སྒོམ་ལམ་མངོན་དུ་བྱས་ནས་ཨེ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་ཨེ་ནི་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་སངས་རྒྱས་ཀྱི་བསྟན་པ་སྤྱིའི་གོ་བ་ཆགས་ཡ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་སྟེང་ནས་ཨེ་ནི་དངོས་གནས་དྲང་གནས་གོ་བ་ཆགས་ཡ་ཅིག་དེ་མེད་ན་ཡིན་པ་རེད་ཟེར་ད་ཡིད་ཆེས་བྱས་འགྲོ་བསྡད་ཡ་མ་གཏོགས་ཞེ་དྲག་མི་འདུག་བ། ཨེ་ནི། ཨོ་དེ་འདྲ་རེད་ཤག་གཅིག་གྱུར་ཞིག་དེ་བཏགས་པ་འདུག་མི་འདུག་དཔེ་ཆ་དེ་བཏགས་པ་མ་རེད་པ། ད་དོན་དག་དང་ད་ཤ། 예. 그래서 신뢰론자들이 얘기하고 있는 그러한 어떤 비판들, 모순들을 오히려 신뢰론자들 자신에게 있음을 얘기를 하고 있습니다. 그래서 20번 게송을 보면 만일 이 모든 것이 공하지 않다면 생겨남이 없고 사라짐이 없고 성현의 네 가지 진리 또한 진리들이 그대에게 존재하지 않게 된다네. 의존하며 연관되어 일어나는 것이 아니라면 고통이 어떻게 어디에 존재하는가? 무상이 고임을 말씀하신 그것에는 자성이 존재하지 않는다네. 우리가 일반적으로 느끼는 그러한 눈에 보이는 그러한 행복과 불행이라는 것은 바로 원인과 조건에 의해서 발생된 것이라고 할 수가 있습니다. 이러한 그 결과물이라는 것은, 결과물의 다양한 현상이라는 것은 바로 여러 다양한 원인과 조건의 변화성을 통해서 바로 결과물이라는 것이 일어난다고 할 수가 있습니다. 또한 그러한 결과물들은 하나의 원인이 되어서 또 다양한 어떠한 결과물들을 지속적으로 발생시킨다고 할 수가 있습니다. 그래서 지금 원인과 조건에 의한 결과물이라는 것은 바로 유위법에 국한되어서 얘기할 수 있는 것인데요. 이것은 우리가 일반적으로 우리가 조금이라도 여기에 대해서 사유해 보면 그 대상이라는 것이 바로 여러 가지 원인과 조건에 의지해서, 그러니까 타력에 의해서 그런 것들이 성립되고 발생된다라는 것을 우리가 알 수가 있습니다. 그래서 만약에 의존하지 않는다라면 실유론자들이 얘기하는 자성으로서 존재한다면 의존할 수가 없는 것이고, 의존하지 않는다라면 바로 그대들에게 이러한 네 가지 성현의 진리조차 존재할 수가 없다라고 얘기를 하는 것입니다. 그래서 의존해서 연관되어 일어나는 것이라면, 일어나는 것이 아니라면, 바로 원인과 조건에 의해서 일어나는 것이 아니라면 고통이라는 것이 어떻게 존재할 수 있는가? 그리고 무상이 고임을 말씀하신 그러한 것에는 바로 자성이 존재하지 않는다라는 의미를 담고 있다. 그리고 그래서 본래부터 만약에 존재한다면 어떻게 모든 것이 생기게 되는가? 따라서 공성을 파하는 것에는 집이라는 것이 존재하지 않는다. 고가 본래부터 존재한다면 멸이 존재하지 않고 자성으로 온전히 존재하기 때문에 실유론자들의 주장으로 자성으로 온전히 존재한다면 바로 멸제, 멸을 파하는 것이 된다. 도가 본래부터 있다면 수행함이 또한 타당하지 않는다. 가령 그런 도를 수행한다면 그대의 자성은 존재하지 않는다. 어떠한 때에 고와 집, 멸이 존재하지 않는다면 도로서 고를 멸한 것을 어떻게 얻게 되기를 그대는 바라는가? 만일 자성으로서 온전히 앎, 그러니까 고통에 대한 온전한 앎이 아니라면 그것은 이후에 그러한 실상, 그러한 것을 이후에 어떻게 알 수가 있는가? 자성은 본래부터 존재하는 것이 아닌가? 여기서는 이제 사성제, 사제가 성립되지 않음을 얘기를 하는 것입니다. 즉 실유론자들이 얘기하는 대로 한다면 오히려 사성제가 실유론자들에게 성립할 수 없음을 얘기를 하고 있습니다. 그래서 연기의 어떤 진여를 인정하지 않고 자성을 인정을 한다면 의존해서 성립하는 것을 인정할 수 없고, 의존해서 성립한다라는 것을 인정하지 않으면 결국에는 인과를 부정하게 되고, 인과를 부정하게 되면 바로 사성제가 성립되지 않게 되는 것입니다. 그와 같이 그대의 끊음과 증득할 바와 수행, 이 네 가지 결과들도 앞선 그런 고제에 대한 완전한 지혜처럼 다 불가능하게 된다. 자성으로 온전히 인식하는 것으로 결과가 그대의 말대로라면 자성으로 이루어져야 하는데 얻지 못한 것을 그것을 어떻게 이후에 얻을 수가 있겠는가? 과가 없다면 과에 오르는 자가 없고 향 또한 존재하지 않는다. 만일 여덟 사부, 그러한 성현이 존재하지 않는다면 승보가 없다. 성현의 진리들이 없는 까닭에 정법 또한 없다. 법과 승이 없다면 부처가 어떻게 존재하겠는가? 그대가 말한 대로라면 부처가 깨달음에 의존하지 않고도 된다. 그대가 말하는 깨달음 또한 부처에 의존하지 않고서도 존재하게 된다. 그래서 그대의 그 자성으로서 부처가 아닌 그런 이가 보살행으로 깨닫기 위해 노력하여도 보리를, 깨달음을 얻지 못하게 되는 것이다. 그래서 여기서는 이제 그 월칭, 찬드라키르티 월칭 보살의 형구론에 여기에 대한 어떠한 그 설명들을, 해설들이 자세하게 나와 있습니다. 앞서서 얘기한 그 의존해서 발생하는 어떠한 것, 의존하고 연관되어서 일어나는 것, 그것을 공성이라고 말한다. 그것은 의존해서 붙인 것이므로 그 자체가 중도라네라는 그러한 게송부터 지금 얘기한 이 게송까지 형구론에서 설명을 하고 있습니다. 그래서 연기가 공성이라고 얘기하는 것은 바로 공성의 어떠한 의미들이 바로 상호 의존해서 연관되어서 발생하는 것이 바로 공성의 의미임을 이제 얘기를 하고 있습니다. 그래서 중관학파에서 얘기하는 공성이라고 하는 것은 바로 우리가 그 진실이라고 집착하는 어떠한 대상들이 차단된 상태라고 할 수가 있습니다. 그래서 우리가 진실이라고 집착되는 그러한 대상들이 차단됐을 때 우리가 알고 있는 것들이 우리의 인식에서 차단됐을 때 두 가지를 얘기를 할 수가 있습니다. 이것을 비차 혹은 무차라고 얘기를 하는데요. 비차라는 것은 그 대상 전체에 대한 것을 부정하는 것이고, 그 부정하는 것에 있어서도 두 가지가 있습니다. 아니다라는 거 하는 것과 없다라는 것이라고 할 수가 있는데요. 그래서 부정에 있어서 없다라는 것을 무차라 하고, 아니다라고 하는 것은 이제 비차라고 얘기를 할 수가 있습니다. 중간에서 얘기하는 그러한 그 진실에 대한 그러한 대상들이 없다라는, 즉 무차의 어떠한 그런 것들을 가지고 있다고 할 수가 있는데요. 우리가 분별에 의해서 분별이 생겨날 때 공성과 반대되는 것, 그러니까 실체가 어떠한 이러저러한 실체가 존재한다라는 것이 없다는 그러한 무차를 깨달을 때 공의 어떠한 연기, 그렇지만은 이러한 것이 앞서 얘기할 때 어떠한 그러한 그 견해들을 심사하여서 모든 견해의 어떠한 심사가 완전히 된 상태에서, 물론 그 공이라는 것은 체험을 통해서 말할 수 있는 어떠한 부분이 있긴 하지만, 어쨌든 이러한 어떠한 집착의 어떠한 대상들이 존재하지 않는다라는 어떠한 무차가 우리에게 인식되었을 때 바로 의존한다라는 것이, 반대로 그러한 것이 존재하지 않기 때문에, 없기 때문에 바로 상호 의존적으로 존재한다라는 그러한 상호 의존성이 성립된다라는 것을 이해할 수 있게 됩니다. 그래서 결과물이라는 것은 원인에 의한 것이기 때문에 결과 의해서 존재하는 것이 성립되고, 또한 원인이라는 것 역시도 그 원인을 낳게 하는 그러한 결과에 의지한다라는 것이 또한 성립한다는 것입니다. 그래서 그렇기 때문에 결과와 원인이라는 그러한 원인과 결과라는 이러한 인과가 상호 보완적으로 서로 가능하다는 것입니다. 그래서 상호 의존적인 것이 가능하기 때문에 연기가 가능한 것이고, 연기가 가능하기 때문에 인과가 가능한다. 즉 반드시 의지하는 것이 성립해야지만 인과라는 것이 가능하다는 것입니다. 그래서 이러한 것과 반대되는 바로 자성이라는 것이 자기 본질적으로 이것이 존재한다라는 것, 자상이라는 것이나 자성이라는 것이 본질적으로 존재한다라면 서로 의존해서 존재할 수 있다라는 그러한 것을 결국에는 부정하게 된다는 것입니다. 그래서 이러한 것을 부정하게 되면 상호 의존성을 부정하게 되고, 상호 의존성을 부정하게 되면 인과를 부정하게 된다는 것입니다. 그래서 앞서 얘기했듯이 고통이라고 하는 것 역시 결과물이고, 이러한 것은 원인과 조건에 의한 것, 그 상호 의존적인 것의 발생, 즉 연기적 발생이기 때문에 이러한 고통, 우리가 고통이라고 하는 것도 사실은 어떤 그 상대적인 것, 어떤 행복에 비해서 불행이라거나 혹은 고통이라거나 이렇게 규정할 수가 있는 것입니다. 그래서 이러한 그 고통이라는 것이 바로 자성으로 존재하지 않기 때문에, 원인과 조건에 의해서 존재하기 때문에 바로 고통이라는 것이 가능하고, 바로 고통의 원인과 조건이라는 것이 바로 집제이기 때문에, 고통이 원인과 조건에 의해서 가능하기 때문에 그러한 고통의 원인과 조건인 집제 역시도 가능하다라는 것입니다. 그래서 이러한 그 고통이 존재 가능하고, 연기성에 의해서 고통이라는 것이 가능하고, 그러한 고통의 원인인 집제가 가능하고, 집제의 어떠한 소멸이 됐을 때 바로 모든 고통의 그 소멸된 멸제가 비로소 가능하다라는 것입니다. 그래서 이러한 고통의 원인이 되는 집이라는 것은 다른 말로 무명 혹은 전도된 지견이라고 할 수가 있습니다. 이러한 그 전도된 지견이라고 했을 때, 그렇다면 우리가 어떠한 것에 대해서 무지한가, 전도된 지견을 가지고 있는가, 이러한 것에 대한 이해가 굉장히 필요합니다. 왜냐하면 우리가 잘못된 어떠한 분별들을 가지고 있을 때, 그것이 어떻게 잘못된 분별을 어떠한 방식으로 잘못되어서 우리가 인식하는지 알아야지만 그것의 어떤 잘못을 인식할 수 있게 되고, 그랬을 때 그와 반대되는 전도되지 않는 지견, 정견이라는 것이 가능하다라는 것을 알 수가 있게 됩니다. 그래서 정견이라는 것이 가능하게 됐을 때 바로 전도된 지견과 전도되지 않은 지견이라는 것이 서로 상호 반대성, 상위성을 가지고 있는 것이기 때문에 반드시 이러한 그 전도되지 않은 지견을 통해서 전도된 지견을 대체할 수 있는 것, 대체할 수 있다라는 어떤 그런 것도 알 수 있게 되는 것입니다. 그래서 전도된 지견이라는 것이 서로 상위성을 가지고 있기 때문에 전도된 지견이라는 어떤 법집이라는 것을 줄여가기 위해서는 바로 전도되지 않은 지견들을, 정견을 키워가면 갈수록 반대의 그러한 것들을 줄여갈 수 있다라는 것. 그래서 줄여갈 수 있다라는 것을 우리가 알게 되면 완전하게 그러한 전도된 지견을 반드시 없앨 수 있다는 것, 그러한 가능성들을 알 수 있게 되고, 그러한 가능성들을 알게 되면 우리 마음속에 있는 번뇌라는 것이 바로 객진이라는 것, 우연이라는 것, 일시적이라는 것을 이해할 수 있게 되는 것입니다. 그러한 것을 이해하게 되면 그것을 완전히 끊는 멸제라는 것이 확실히 가능하다라는 것을 또한 우리가 알 수가 있습니다. 그래서 이러한 사성제가 있음으로 인해서 이러한 사성제의 어떠한 결과물들인 바로 결과물, 그러니까 성현이 존재하는 것이고, 이러한 성현들의 어떤 진리, 법 이런 것들이 존재하기 때문에 바로 승보가 존재할 수 있는 것이고, 승보가 존재할 수 있으면 바로 부처까지도 존재할 수가 있습니다. 그래서 이것이 존재 가능하면 바로 삼보가 존재 가능하게 됩니다. 그래서 성량론에 보면 실질적으로 부처님의 그런 해탈 혹은 일체종지라는 것이 어떻게 가능한지, 어떻게 이룰 수 있는지를 논리적으로 얘기를 하고 있지만, 지금 성량론에서 얘기하는 그러한 부분으로 가지고는 이러한 일체종지를 논리적으로 모두 이해하는 데는 한계점이 있습니다. 지금 중관에서 얘기하는, 방금 앞서서 얘기했던 이러한 이치를 통해서 바로 일체종지 혹은 이제 부처까지도 가능하다라는 것을 우리가 이해할 수가 있고, 이러한 것을 이해해야지만 비로소 삼귀의, 그러니까 삼보에 대한 그런 가능성을 알고서 삼귀에 대한 어떤 귀의 마음들이, 진정한 마음들이 일어날 수 있게 됩니다. 그렇기 때문에 반드시 이러한 어떤 연기성에 대해서 반드시 이해해야만 그러한 것들이 가능할 수가 있습니다. 그래서 현관 장엄론에서 맨 처음에 어떠한 발심과 그다음에 그러한 발심을 통해서 실질적인 어떤 가르침을 얘기를 하는 데 있어서 맨 처음에 얘기하는 그러한 이재와 그다음에 사성제 뭐 이러한 부분에 대해서 성량론에서는 자세하게 나와 있지 않지만, 지금 여기서 얘기하는 중론에서 얘기하는 그러한 연기성에 대해서 자세히 알 수 있다면 바로 삼보에 대한 가능성에 대한 확신을 알게 되고, 그로 인해서 이러한 사제의 법보의 가능성을 먼저 확인하고, 그 다음에 그것으로 인해서 승보가 존재에 대해서 또한 확신을 할 수가 있고, 그러한 승보에 대한 존재에 대한 확신을 가졌을 때 불보라는 것이 비로소 확실하게 가능하다라는 것. 그래서 이러한 것에 대한 정확한 인식을 통해서 일어난 그러한 귀의심, 그리고 이러한 어떤 삼보에 대한 인식과 그러한 삼보라는 것이 거짓이 아니다라는 어떠한 확신을 가졌을 때 거기에 대한 어떠한 추구하는 마음들을 가질 수 있고, 그런 것이 나 자신이 그러한 어떠한 상태가 되어야 되겠다라는 생각이 절실할 때 이생과 내생에 대한 어떠한 집착까지도 없앨 수 있다라고 할 수가 있습니다. 그래서 이러한 일련의 과정을 통해서 그러한 길에 들어설 때 바로 견옥을 끊는 견도를 성취하고, 그 다음에 수옥을 끊는 수도위를 성취함으로 인해서 바로 가테가테 빠라가테 빠라상가테 보디스바하라는 그러한 일련의 과정의 완전한 어떤 그런 성취까지도 가능하다라고 할 수가 있습니다. 그래서 불교를 이해하기 위해서는 전체적으로 이러한 모든 삼보라든지 삼귀라든지 이런 기본적인 것부터 시작해서 불교를 전체적으로 이해하기 위해서는 반드시 연기성, 연기의 진여에 대해서 반드시 그런 정확한 이해와 인식을, 이해를 해야 합니다. ཨོ་ཡ། ད་དེ་ནས། རྟེན་ཅིང་འབྲེལ་པར་འབྱུང་བ་ཡི། སྟོང་པ་ཉིད་ལ་གནོད་བྱེད་གང་། འཇིག་རྟེན་པ་ཡི་ཐ་སྙད་ནི། ཀུན་ལའང་གནོད་པར་བྱེད་པ་ཡིན། རང་བཞིན་གྱིས་མི་སྟོང་བ་ཅིག་ག་ཚོད་ད་འདོད་པ་ཡིན་ན། ཨ་ནི་ཐ་སྙད་ཚང་མ་ལོག་ནི་བདེ་འཇོག་མ་ཤེས་པ་ཡོང་གི་རེད། བདེ་བ་ཡོང་མ་རེད། བྱས་ནི། ད་དེ་ལ་སྟོང་པ་ཉིད་ལ་གནོད་བྱེད་ན། བྱ་བ་ཅི་ཡང་མེད་འགྱུར་ཞིང་། རྩོམ་པ་མེད་པས་བྱ་བར་འགྱུར། མི་བྱེད་པ་ཡང་བྱེད་པར་འགྱུར། རང་བཞིན་ཡོད་ན། དེ་ད་ལྟ་བྱེད་པ་པོ་ལྟོས་མེད་རང་དབང་གི་ཐོག་ནས་གྲུབ་ཡོད་ན་བྱ་བ་ལ་ལྟོས་ཀྱི་མ་རེད་པ། མི་བྱེད་པ་ཡང་བྱེད་པར་འགྱུར། དེ་འདྲ་ཡིན་དུས་མི་བྱེད་པ་ཡང་བྱེད་པ་པོ་ལ་འགྲོ་དེ་ཡང་བྱ་བ་དང་མ་འདྲེས། དེ་མི་བྱེད་པ་དེ་ཨ་ནི་བྱེད་པ་པོ་ལ་བཞག་ཐུབ་ཡ། དེ་བཞིན་དུ་རང་བཞིན་ཡོད་ན་འགྲོ་བ་རྣམས། རང་བཞིན་ཡོད་ན་འགྲོ་བ་རྣམས། མ་སྐྱེས་པ་དང་མ་འགགས་དང་། ཐེར་ཟུག་ཏུ་ནི་གནས་འགྱུར་ཞིང་། ད་ཁོ་རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་ཉིད་ཟེར་གསུངས་བསྡད་དེ་རེད། མ་སྐྱེས་པ་དང་མ་འགགས་དང་། ཐེར་ཟུག་ཏུ་ནི་གནས་འགྱུར་ཞིང་། གནས་སྐབས་སྣ་ཚོགས་བྲལ་བར་འགྱུར། གལ་ཏེ་སྟོང་པ་ཡོད་མིན་ན། མ་ཐོབ་ཐོབ་པར་བྱ་བ་དང་། སྡུག་བསྔལ་མཐར་བྱེད་ལས་དང་ནི། ཉོན་མོངས་ཐམས་ཅད་སྤོང་བའང་མེད། གང་གིས་རྟེན་ཅིང་འབྲེལ་པར་འབྱུང་། མཐོང་བ་དེས་ནི་སྡུག་བསྔལ་དང་། ཀུན་འབྱུང་དང་ནི་འགོག་པ་དང་། ལམ་ཉིད་དེ་དག་མཐོང་བ་ཡིན། འཕགས་པའི་བདེན་པ་བརྟག་པ་ཞེས་བྱ་བ་སྟེ། རབ་ཏུ་བྱེད་པ་24པའི། རབ་ཏུ་བྱེད་པ་24པའོ། འོ་ད་རབ་བྱེད་24པ་གྲུབ་སོང་། 네, 그다음에 36번은 개송을 하셨습니다. 그래서 아까 35번까지 게송을 제가 생략했는데요. 어쨌든 의존해서 연관되어 일어나는 공성을 파하는 것은 무엇이든 간에 세속의 존재 모든 것을 파하는 것이다. 공성을 파하면 어떤 행위도 없어지고 시도 없이 행위가 되고 행하지도 않고 행위자가 된다네. 만약에 어떤 대상들이 자성으로 성립하는 것이 없다라는 그러한 공성을 파하게 된다면 자성으로 성립한 것은 행위를 하지 않아도 그것이 존재하는 것이기 때문에 아무도 그런 행위를 하는 건 일이 없어지게 됩니다. 그렇기 때문에 어떠한 노력이 없이도 행위의 시도 없이도 행위가 이루어지게 되고 혹은 행위를 하지 않고서도 행위자가 된다면 이것이 이치에 맞지 않기 때문에 일체 대상은 자성으로 성립하지 않는다는 것입니다. 자성이 있다면 유정들은 나지 않고 소멸하지 않아 항상 존재하게 되며 다양한 상태와 멀어지게 된다네. 그래서 만일 공이 존재하지 않는다면 얻지 못한 것을 얻는 것과 고의 종식과 업과 모든 번뇌를 끊는 것 또한 없다네. 어떤 이가 의존하며 연관되어 일어나는 것을 본 그것은 고와 집, 멸, 도의 성품 그러한 것을 본 것이네. 그래서 이러한 것을 서로 상호 의존해서 연관되어서 일어나는 연기를 본 것은 바로 고집멸도의 성품, 그러니까 진여를 본 것이다 라는 그러한 의미입니다. 그래서 여기까지 성현의 진리에 대한 고찰이라고 하는 제24품 간사제품을 마쳤습니다. ཨོ་ཡ། ད། ད་བ་སངས་རྒྱས་པའི་ཆོས་ཀྱི་ནང་ལ་ཅིག་གི་འཐད་པ་དང་འདུན་པ་ཟེར་ཡ་དེ་འདྲ་གི་གང་ལྟར་རྒྱ་ཆེ་བའི་ཕྱོགས་དེ་ཉམས་ལེན་བྱེད་ཡ་མང་པོ་ཞེ་པོ་བྱུང་གི་ཡོད་རེད། བྱང་ཆུབ་སེམས་ཟེར་མཁན་ད་ག་འདུན་པ་གཉིས་ལྡན་ཞེས་གསུང་གི་འདུག་ག། དེ་འདྲ་འདྲ་བའི་ད་ཅིག་གི་འཐད་པ་དང་འདུན་པ་དང་ཅིག་དེ་ཚོའི་གྲས་དེ། ཤེས་རབ་ཀྱི་གྲོགས་དང་བཅས་པ་ཅིག་དགོས་རེད་ཟེར་ནས་ད་ནམ་རྒྱུན་ཞུ་བསྡད་དེ་རེད། ད་ཤེས་རབ་ཀྱི་གྲོགས་དང་བཅས་ཟེར་ཡག་གི་ཤེས་རབ་དེ་མ་གཞི་མི་རྟག་པ་རྟོགས་པའི་ཤེས་རབ་ཟེར་ནས་ཡོང་གི་ཡོད་རེད། སྡུག་བསྔལ་བ་ཤེས་པའི་ཤེས་རབ་ཟེར་ནས་ཡོང་གི་རེད་དེ། ད་གཙོ་བོ་གཙོ་བོ་དེ་རེད་ཤག། རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་ཤེས་རབ་དེ་ད་ཐེག་པ་ཆེན་པོའི་ལམ་ལ་ཡ་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བར་གསུངས་པ་ནང་བཞིན། སྟོང་ཉིད་ཀྱི་ལྟ་བ་དེ། ཁ་ཤོར་བའི་ཐོག་མཐའ་བར་གསུམ་དུ་གལ་ཆེ་བ་རེད། ཕལ་ཆེར་རེད། ཐོག་མར་ནང་པའི་ཆོས་ལ་ཐེ་ཚོམ་ཟ་མཁན་གཅིག་གིས། ད་གིན་བཞི་བརྒྱ་པའི་ལུང་དྲངས་པ་ནང་བཞིན་རེད། ནང་པའི་ཆོས་ལ་ཐེ་ཚོམ་ཟ་མཁན་གཅིག་ལ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་འགྲེལ་བཤད་རྒྱབ་པ་ཡིན་ན། ཅིག་དགའ་རོགས་ཅིག་བསམ་བློ་འཁོར་ཡ་རེད་འདུག་ག། ད་དེར་གལ་སྲིད་དཔེར་ན། quantum physics ཟེར་དེ། quantum physics ཟེར་དེ་དེ་གིས། ཅིག་ཕ་གིའི་བཏགས་དོན་བཙལ་ནས་མི་རྙེད་ཡ། ཨེ་ནི་ཁོ་ར་ཅིག་ཕ་གིའི་ཐ་སྙད་བཏགས་པའི་སྒོ་ནས་ཡོད་པ་ཡོད་པ་འདྲ་བོ་ཅིག་གང་འཚམ་གང་འཚམ་བཤད་ཡོང་གི་འདུག་ག། ས་དེའི་དེ་བྱས་ནས་ད་ཤེས་རབ་ཀྱི་ཐུགས་དཔྱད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 ་ནས། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཅིག་སླེབས་ཡོང་དུས་ཙང་ནས་ད་དེ་ ག་ས་གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད་གསུང་ཡ་དེ་གཅིག་སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་ཉིད། འཇིག་རྟེན་ནང་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན་ཟེར་ནས་གསུངས་བཞག་དེ་ཚོ་གྲས་དེ་ཨ་ནི་གོ་བ་ཅིག་སླེབས་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས། གཞི་ནས་སངས་རྒྱས་པའི་ཆོས་ལ་ཡང་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་གསུངས་པ་ནང་བཞིན་ཅིག་གིས་བསྟན་པའི་ངང་ཚུལ་ཤེས་ཡོང་དུས་ཙང་ནས་དེ་སྟོན་མཁན་གྱི་སྟོན་པ་ལ་ཡང་ཡིད་ཆེས་སླེབས་ཡ། དད་པ་སླེབས་ཡ། དེ་ཚད་མའི་སྐྱེས་བུར་ངེས་ཡ། ཞེས་འདུག་གསུངས་འདུག་བ། ད་སྒྲུབ་ཕྱིར་ཐུགས་རྗེ་གོམས་ལས་དེ་བསམ་གྱིས་མི་ཁྱབ་པ་དེ་རེད། རེད་དེ་ད་ཐུགས་རྗེ་ཆེན་པོ་གོམས་པ་དེ་ཙམ་གྱིས་ད་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ལབ་ན། ཐུགས་རྗེ་ཆེན་པོ་གོམས་པ་དེ་གིས་ཉོན་སྒྲིབ་ག་འདྲ་སྤང་གི་རེད། ཤེས་སྒྲིབ་ག་འདྲ་སྤང་གི་རེད་ཟེར་ན་ཡང་བཤད་འདོད་ཁག་པོ་འདུག་རེད་བ་ཡ། ད་གཞུང་འདི་དེ་མ་འདྲེས་ནས་འདུག་ཟེར་བསམ་བློ་ཞིག་བཏང་པ་ཡིན་ན། ཨ་ནི་ད་དེ་བཤད་མ་ཐག་པ་ནང་བཞིན་གྱི་བདེན་པ་བཞི་ཟེར་ཡ་དེ་གསོལ་བ་རུ་ཞིག་གསོལ་ཡོང་གི་འདུག་བ། ད་བདེན་པ་བཞི་གསོལ་བ་རུ་ཆགས་ཡོང་དུས་ཙང་ནས། དཀོན་མཆོག་གསུམ་ཟེར་ཡ་དེ་གསོལ་བ་རུ་ཆགས་ཡོང་གི་འདུག་བ། ཨ་ནི་རྒྱུ་སྐྱབས་རང་དེ་ཡོད་པ་དེ་གཅིག་གསོལ་བ་རུ་ཆགས་ཡོང་དུས། ཨ་ནི་རང་གི་སེམས་ལ་ཡང་ཚུར་ཅིག་བལྟས་པ་ཡིན་ན། ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ། ད་ལྟ་ད་རྒྱུད་བླ་མ་ནས་གསུང་ཡ་དེ་རེད། སངས་རྒྱས་ཆོས་དགེ་འདུན་ཟེར་ཡ་དེ་གྲུབ་ཟིན་པའི་སངས་རྒྱས་ཆོས་དགེ་འདུན་ལ་བྱ། སངས་རྒྱས་ཆོས་དགེ་འདུན་གྱི་ཨ་ནི་ཕྲིན་ལས་འཇུག་ས་དེ་རང་གི་ཁམས་དེ་ལ་འཇུག་རང་བཞིན་གྱིས་འོད་གསལ་བ་ཡིན་དུས་ཙང་ནས་ཕྲིན་ལས་འཇུག་ཡ་ཡོད་བསྡད་པ་ཅིག་ཨ་ནི་རང་བཞིན་གྱིས་སྟོང་བ། སེམས་རང་བཞིན་གྱིས་མེད་པ། གློ་བུར་བའི་དྲི་མ་དང་བཅས་པ་མ་གཏོགས་རང་བཞིན་གྱིས་རྣམ་པར་དག་པ། དེའི་རིགས་ཐོག་ནས་བསམ་བློ་ཞིག་བཏང་ཡོང་དུས་ཁམས་བདེ་གཤེགས་སྙིང་པོ་དེའི་སྒང་བསམ་བཏང་འདུག་བ། ཁམས་བདེ་གཤེགས་སྙིང་པོ་མདོ་རྐྱང་པའི་དབང་དུ་བྱས་པ་ཅིག་སྔགས་བླ་མེད་དང་འབྲེལ་ནས་གསུངས་བཞག་ཅིག་ཡོང་གི་འདུག་བ། ས་དེའི་ཐོག་ནས་ཨ་ནི་ཁམས་ཟེར་ཏེ། དེ་ལྟ་བུའི་ཨ་ནི་ཁམས་དྲི་བྲལ་དུ་གྱུར་པའི་གནས་སྐབས་ལ་བྱང་ཆུབ་ཟེར་ཏེ། བྱས་ཡོང་དུས་ཅིག་ཨ་ནི་འོ། རྒྱུ་སྐྱབས་ཟེར་དེ་ཏན་ཏན་དུ་ཡོད་བསྡད་མཁན་ཅིག་ཚད་མས་དྲངས་པའི་དད་པ་སྐྱེ་ཡ། དེའི་ཐོག་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ཁམས་བདེ་གཤེགས་སྙིང་པོ་ཟེར་དེ་ཅིག་གོ་བ་རུ་ཆགས་ཡོང་དུས་ཙང་ནས་ཨ་ནི་དྲི་མ་འབྲལ་རུང་ཡིན་པ་དེ་འདྲ་ཡིན་དུས་རང་གིས་ཨ་ནི་སྒྲིབ་པ་སྤོང་རུང་ཡིན་པ། སྒྲིབ་པ་སྤོང་ཐུབ་ཡ་ཡིན་པ། དེ་འདྲ་ཅིག་མཐོང་ཡོང་དུས་ཨ་ནི་ཐར་པ་དོན་གཉེར་གྱི་བློ་སླེབས་ཡོང་གི་རེད་བ། རེད་བ། ཐར་པ་ཟེར་དེ་ག་འདྲ་ཅིག་མིན་པའི་ནག་ཁུང་ནང་བསྡད་བྱས་ད་འདི་ཐོབ་པ་ཤོག་ཟེར་ལབ་ནས་ད་དེ་འདྲ་ཅིག་རེད་ནི་ཤག་ཤག་ཡོད་མ་རེད། ད་ཐར་པ་ཟེར་འདིར་ད་ཕྱི་ལོགས་ལ་མ་འཛུགས་ཙང་མེད་པ་བྱས། དག་ཞིང་རུ་ཅིག་ལ་སྐད་ཆ་མེད་པ་བྱས། ཐར་པ་ཟེར་ཡ་དེ་སེམས་གཏིང་གི་དྲི་མ་ཆོས་ཀྱི་དབྱིངས་སུ་དག་སོང་བའི་ཆོས་དབྱིངས་དེ་ཨ་ནི་ད་ཐར་པ་རེད་ཟེར་ནས་བཤད་ཡོང་དུས་ཙང་ནས་ད་འོ་སྟོང་ཉིད་ཀྱི་ལྟ་བ་དེ་གི་ཐོག་ནས་བསམ་བློ་ཞིག་འཁོར་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཐར་པ་ངོ་འཕྲོད། ཨ་ནི་ཐར་པ་ངོ་འཕྲོད་ནས་ཐར་པ་དོན་གཉེར་གྱི་ཐར་པ་ཞིག་ཡོད་པ་ཡིན་ན། ཉོན་མོངས་ཀྱི་གཞན་དབང་དུ་ཡོད་པ་དེ་ཁ་ཐུག་དེ་ལས་མེད་དུས་ད་ཉོན་མོངས་སྤངས་པའི་བྲལ་བ་ཅིག་བྱུང་ད་ད་ཐོབ་དགོས་ཡ་ཅིག་རེད་འདུག་བ། ད་སོ་སོས་སྒྲུབ་ཐུབ་དང་མ་ཐུབ་ཟེར་ད་སྒྲུབ་ཐུབ་མ་ཐུབ་སྐད་ཆ་མ་རེད། ད་སྒྲུབ་དང་མ་སྒྲུབ་སྐད་ཆ་རེད་མ་གཏོགས་སྒྲུབ་ན་སྒྲུབ་ཐུབ་ཡ་ཡོད་བསྡད་པ་ཅིག་གིས། ཁོ་འདུས་བྱས་སོ་ན་མི་གནས་པ་ཡིན་པས་གསུངས་བཞག་འདི་རེད། ཁོ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་ཁོ་རྟེན་འབྱུང་ཡིན་ཙང་འགྱུར་བ་འགྲོ་གི་ཡོད་རེད། རྒྱུ་དང་རྐྱེན་ལ་ལྟོས་ཀྱི་ཡོད་རེད། རྒྱུ་རྐྱེན་གྱི་བྱེད་པ་འཇོག་གི་ཡོད་རེད། དེ་འདྲ་ཡིན་དུས་ཁོ་ད་འདུག་ཟེར་བསམ་བློ་བཏང་ཡོང་དུས་ཨ་ནི་ཐར་པ་དོན་གཉེར་གྱི་བློ་དེ་སླེབས་ཐུབ་ཡ་ཅིག་ཐར་པ་དོན་གཉེར་གྱི་བློ་ཞིག་སླེབས་ཡོང་དུས་ཙང་ནས་ད་ཐར་པ་དོན་དུ་གཉེར་བའི་བསམ་པས་ངེས་འབྱུང་བསམ་པས་རྒྱུ་བྱས་ནས་གཞན་གནོད་ཞི་དང་སྤྱོད་པ་ལས་ལྡོག་པ་དེ་ཡང་ཞེས་གསུངས་པ་ནང་བཞིན་གྱི་ཨ་ནི་ཚུལ་ཁྲིམས་རྩ་བ་བཟུང་། དེ་ནས་ཨ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཡ་དེ་བྱས། ད་ཐར་པ་དོན་གཉེར་གྱི་ཚུལ་ཁྲིམས་མུ་སྟེགས་པས་སྲུང་གི་ཡོད་རེད། ཡེ་ཤུའི་ཆོས་པ་ཚོས་རང་རང་གི་གཞུང་ནས་གསུངས་བཞག་པའི་ཚུལ་ཁྲིམས་སྲུང་གི་ཡོད་རེད། ཁ་ཆེའི་ཆོས་པ་ཚོས་རང་རང་གི་གཞུང་ནས་གསུངས་བཞག་པའི་ཚུལ་ཁྲིམས་སྲུང་གི་ཡོད་རེད། རེད་བ། ཉེས་སྤྱོད་སྡོམ་པ་རེ་རེ་ཡོང་བསྡད་ཀྱི་ཡོད་རེད། དགེ་བ་ཆོས་སྡུད་ཡོད་པའི་བཟོ་ཞིག་རེད། སེམས་ཅན་དོན་བྱེད་ཡོད་པའི་བཟོ་ཞིག་འདུག་ཡ། ད་སེམས་ཅན་དོན་བྱེད་ང་ཚོ་ནང་པ་ཚོ་ལས་ཡེ་ཤུའི་ཆོས་པ་ཚོ་ལས་སེམས་ཅན་དོན་བྱེད་མང་རུ་ཞིག་འདུག་ག་ད། བྱས་ད་ཡིན་ནའི་དེའི་དེ། ཚུལ་ཁྲིམས་ཤིག་ཡོད་རེད། ད་ག་ནས་ཇི་ཙམ་དུ་མ་ཟད་པའི་མུ་སྟེགས་པའི་མཆེད་གྲོགས་ཚོའི་ནང་ལ་ཆོས་གྲོགས་ཚོའི་ནང་ལ་ཡང་བསམ་གཏན་གྱི་ཉམས་ལེན་ཡོད་རེད། ད་ད་ག་ནང་བཞིན་གྱི་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་ཡག་ཡོང་གི་ཡོད་རེད། དེ་ནས་དེ་ཡིན་དེ་ཁོ་ཐར་པའི་རྒྱུར་འགྲོ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཐར་པ་ངོས་ཟིན་གྱི་ཡོད་མ་རེད་ལ། ཐར་པ་ངོས་མ་ཟིན་པ་ཅིག་གི་ཐོག་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་བརྗོད་པ་ཡིན་ནའི་ཁོ་ཁག་པོ་རེད་པ་ད། ད་ཐར་པ་ངོས་ཐར་པ་ཚད་མས་གྲུབ་པ་ཅིག་ད་དགོས་རེད་པ། ད་ཐར་པའི་ངོ་བོ་ཁོ་དཔྱད་དཔྱད་དཔྱད་ནས་ད་བས་ད་དཔྱད་པ་གསུམ་གྱི་ཐར་པ་ཟེར་ནས་མི་འདུག་གང་ལྟར་ཡིན་ནའི་དཔྱད་ནས་ཨ་ནི་ཕ་གི་དངོས་པོ་ལ་ཏག་ཏག་ཕ་གི་ད་ར་འཕྲོད་ཡ་ཡོད་བསྡད་པ་ཅིག་ད་བཤད་དགོས་རེད་པ། ཟེར་དེ་འདྲ་ཅིག་གི་ད་ཐར་པ་ཞིག་ངོས་ཟིན་ནས་དེ་ཐར་པ་དེ་དོན་གཉེར་གྱི་བསམ་པས་ཟིན་པའི་ཐོག་ནས་ཚུལ་ཁྲིམས་སྲུང་། དེའི་དོན་གཉེར་གྱི་བསམ་པས་ཟིན་པའི་ཐོག་ནས་ཏིང་ངེ་འཛིན་བསླབ། བྱས་ཡིན་དུས་ཙང་ནས། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར། ལྷག་པའི་བསླབ་པ་ཟེར་དེ་ཡོང་གི་ཡོད་རེད། བསླབ་པ་གསུམ་པོ་སྡིག་པ་ལས་ཡོད་བྱས། ད་བསླབ་པ་གཞན་གཉིས་པོ་དེ་ལྷག་པའི་བསླབ་པ་འགྲོ་ཡ་དེ་གཙོ་བོ་དེ་ད་ཇི་ལྟ་བ་རྟོགས་པའི་ལྷག་ད་ཇི་ལྟ་བ་རྟོགས་པ་དེ་ལ་ཐུག་ཡོང་གི་འདུག་བ། བྱས་ཙང་ཨེ་ནི་ཇི་ལྟ་བ་རྟོགས་པ་དེ་ཡོད་པ་བྱས། ཞི་གནས་ཀྱི་གྲོགས་དེ་བྱས་ནས་ཡོང་དུས་ཙང་ནས་ག་ས། རྩེ་གཅིག་བསམ་གཏན་ཙམ་ལ་འཁོར་བ་ཡི། རྩ་བ་གཅོད་པའི་ནུས་པ་མ་མཐོང་ཞིང་། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས། ཇི་ཙམ་དཔྱད་ཀྱང་ཉོན་མོངས་མི་ལྡོག་པས། ཞི་གནས་ལམ་དང་བྲལ་བའི་སྟོང་ཉིད་རྟོགས་པའི་ཤེས་རབ་ག་ཚད་ཅིག་གི་མྱོང་བ་རུ་ཐོན་ཡོད་པ་ཡིན་ནའི། སྟོང་ཉིད་རྟོགས་པའི་ལྟ་བ་ཕྱིན་ཅི་མ་ལོག་རྒྱུད་ལ་སྐྱེས་ཡོད་ནའི་དེ་ཉོན་མོངས་སྤོང་ཐུབ་ཀྱི་མ་རེད། རེད་ད། ད་འོ་ན་ག་འདྲ་བྱེད་དགོས་རེད་ཟེར་ན། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་རྟ་ལ་བསྐྱོན་ནས་ནི། ག་ས། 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 མཐའ་བྲལ་དབུ་མའི་རིགས་པའི། ག་རེ། རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་གཏད་ཐམས་ཅད་འཇིག་བྱེད་པའི། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛད་ཟེར་ནས། ད་མཐོང་ལམ་ཐོབ་ཡ་དང་ཨེ་ནི་སྒོམ་ལམ་ཐོབ་ཡ་དེ་སྒང་ལ་ད་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་འགྲོ་ཡ་དེ་ཡོང་གི་འདུག་བ། དེ་ལ་དེ་འདྲ་ཅིག་རེད་ཤག་ད་འདུག་དཔེ་རུ་བཤད་པ་ཡིན་ན་ཕལ་ཆེར་སྔོན་ལ་སངས་རྒྱས་པའི་ཆོས་ནང་ལ་ཡང་ངོ་ཐོག་སངས་རྒྱས་པའི་ཆོས་ཚད་ལོངས་ཅིག་སྔོན་ལ་ཡོང་ཡོང་བར་དུ་ལ་ཆེན་པོ་ཞིག་རྒྱབ་དགོས་ངེས་སོ་ཅིག་ལ་ཆེན་པོ་དེ་འདུག་རྒྱབ་ཚར་སོང་ན་ཨེ་ནི་འདི་ནས་ཁོ་ར་ཐག་ད་རིང་པོ་ཞིག་ཡོད་རེད་དེ། ཡིན་ནའི་ཁོ་ར་ཨེ་ནི་དགའ་རོགས་ཅིག་ཚོད་ཐིག་ཡག་སོ་ཞིག་འདུག་བ། མཐར་ཐུག་གི་ལས་ས་དེ་སྒྲིབ་གཉིས་སྤངས་པའི་ཨེ་ནི་ཆོས་ཀྱི་སྐུ་ཟེར་འདི་བྱས། ར། ད་འདི་ཚོགས་རྒྱ་ཆེན་པོས་ཟིན་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས། ཚོགས་རྒྱ་ཆེན་པོས་གྲོགས་དང་བཅས་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སེམས་ཅན་གྱི་གྲངས་དང་མཉམ་པའི་ད་དམིགས་པ་རྒྱ་ཆེ་བ་སེམས་ཅན། ཨ་ནི་མཐར་ཐུག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ད་གང་ལྟར་སྤངས་རྟོགས་ཀྱི་ཡོན་ཏན་རྒྱ་ཆེ་བ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཡག་གི་ཆེད་དུ་ཐབས་ཤེས་ཀྱི་ལམ་མཐའ་ཡས་པ་ཅིག་ལ་བསླབ་ཡག་གི། མདོར་ན་དཔག་ཏུ་མེད་པ་རྣམ་པ་བཞི་ཟེར་ནས་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་བྱས་དེ་འདྲའི་གི་ཐོག་ནས་ད་ལམ་བགྲོད་ཡག་ཅིག་བསམ་བློ་བཏང་ཡོང་དུས་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡག་ཅིག་ཕ་གི་ཐག་ད་རིང་པོ་ཞེ་དྲག་རེད་དེ། ཡིན་ནའི་འདུག་སེ་ཚོད་དཔག་ཅིག་བྱེད་ཐུབ་ཡག་ཅིག་འདུག་ག་ལ་དེ་རྒྱབ་མ་ཚར་བར་དུ་ཚོད་དཔག་བྱེད་ཐུབ་ཀྱི་མི་འདུག་ག་ས་དེ་འདྲ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་ད་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཐོག་མཐའ་བར་གསུམ་གལ་ཆེ་བ་ཞིག་རེད་ཟེར་ལབ་ཐུབ་ཡག་ཞིག་འདུག་བྱས་ཙང་ད་ཐོག་མར་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱེད་དང་བར་དུ་ལམ་གྱི་གནས་སྐབས་ཡིན་ནའི་ད་དངོས་སུ་ད་སྤང་བྱ་སྤངས་པའི་བྲལ་བ་འདྲེན་མཁན་དེ་སྟོང་ཉིད་རྟོགས་པའི་ལྟ་བ་ཉག་གཅིག་མ་གཏོགས་འགྲོ་ཡག་མི་འདུག་ག་རེད་བ། ས་ནས་སར་འཕོ་ཡག་དེ་མཉམ་བཞག་སྐབས་ལ་འཕོ་བ་མ་གཏོགས་རྗེས་ཐོབ་སྐབས་ལ་འཕོ་གི་མི་འདུག་ག་བྱས་ཙང་ཀ་སྟོང་ཉིད་ལྟ་བ་ཞེ་པོ་ཅིག་གལ་ཆེན་པོ་རེད་སོང་ལམ་གྱི་གནས་སྐབས་ལ། ད་མཐར། སློབ་པ་མཐའ་ཡི་དོན་གྱི་སྔགས་བླ་མེད་ཀྱིས་བཤད་པ་ཡིན་ན་སློབ་པ་མཐའ་ཡི་དོན་གྱི་འོད་ཟེར། ཨེ་ནི་སྤྱིར་མདོ་སྡེ་ཀྱིས་བཤད་པ་ཡིན་ན་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་དེ་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་མཉམ་བཞག་ཡེ་ཤེས་ཆགས་འདུག་མཉམ་བཞག་ཡེ་ཤེས་དེའི་ངང་ནས་ཨེ་ནི་ཤེས་སྒྲིབ་སྤངས་པའི་སྐད་ཅིག་གཉིས་པ་དེ་ལ་ཨེ་ནི་ཆོས་སྐུ་ཟེར་ཡེ་ཤེས་ཆོས་ཀྱི་སྐུ་ཟེར་དེ་ཆགས་འགྲོ་འདུག་དེ་ཙང་སྟོང་ཉིད་ཀྱི་ལྟ་བ་དེ་ཐོག་མཐའ་བར་གསུམ་ཡག་པོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་དེ་འདྲ་རེད་ཤག་ས་ལ་སྟོང་ཉིད་ཀྱི་ལྟ་བ་སྟོན་པའི་གཞུང་དང་གཞུང་གི་བསྟན་བཅོས་ཀྱི་ནང་ནས་གཞུང་གི་རྒྱལ་པོ་དེ་ད་རྩ་བ་ཤེས་རབ་རེད། འདིའི་དགོངས་འགྲེལ་དེ་བྱས། ད་འདི་ང་ཚོ་ཅིག་སངས་རྒྱས་པའི་ཆོས་པ་ཅིག་ཡིན་ན་དེ་རྒྱུས་ཏོག་ཙམ་ཡོད་པ་ཅིག་བྱེད་དགོས་རེད་ཤེས་སོང་ང་། ད་དབུ་མའི་ལྟ་བ་ཟེར་དུས་ཐག་རིང་པོ་ཅིག་ཡིན་བཞག་བཞག་ན་རྟོགས་ཡོང་རེད་བ། ས་ཨུ་ཚུགས་རྒྱག་པ་ཞིག་རེད་ཤག་དེ། 예. 불교에서는 이제 그 신심이라든지 어떤 것을 희구하는 희구심, 그러니까 방편과 여러 가지 어떤 가르침이 있습니다. 그중에서 특히나 이제 보리심이라는 것은 이제 두 가지의 심소, 두 가지의 희구심, 두 가지를 바라는 그러한 마음이라고 얘기를 하는데요. 이러한 것 방편과 달리 이제 지혜라고 얘기할 때 이러한 방편들의 행에 있어서도 실천에 있어서도 바로 지혜가 뒷받침됨을 얘기를 합니다. 물론 지혜라고 하는 것은 보편적으로 여러 가지 지혜가 있습니다. 예를 들어서 무상을 깨달은 지혜가 있을 수 있고 그 다음에 고에 대한 완전한 지혜가 있을 수가 있습니다. 그렇지만 여기서 얘기하는 지혜라는 것은 바로 연기의 진여를 아는 그러한 지혜를 얘기를 합니다. 대승의 길에 있어서 처음과 중간과 끝 모두 자비심이라는 것이 굉장히 중요하다라고 얘기를 합니다. 이와 더불어 공사상, 공성에 대한 어떠한 지혜 역시도 불교에 있어서 그리고 어떠한 길을 감에 있어서도 이런 공성의 지혜라는 것이 처음과 중간과 끝, 이 세 가지 모든 부분에 있어서 중요하다라는 그러한 생각을 합니다. 연기, 앞서 얘기를 한 거와 마찬가지로 공성이라는 것은 다른 말로 연기라고 얘기를 할 수가 있습니다. 연기라는 것은 이제 불교뿐만 아니라 근래에 이제 양자 물리학을 연구하는 그 과학자들 사이에서도 바로 모든 대상이라는 것이, 어떠한 대상이라는 것이 그것의 어떤 실체를 규명해 봤을 때 그걸 하나의 실체로서 얻어질 수 있는 것이 아무것도 존재하지 않는다라는 그러한 것. 그래서 단순하게 의존적으로 발생해서 존재하는 것일 뿐이지 실체의 그 무엇이라는 것이 존재하지 않는다라는 것을 양자 물리학에서도 얘기를 합니다. 어쨌든 이러한 그 연기의 어떠한 진여라는 것이 바로 부처님께서 말씀하신 궁극의 어떠한 그 공성, 공사상이라고 얘기를 할 수가 있습니다. 그랬을 때 실질적으로 이러한 그 과학자들뿐만 아니라 불교를 알지 못하는 사람들이라 하더라도 이러한 연기성에 대해서 설명을 해줄 때 어떤 그 불교에 대해서 나름대로의 어떤 그 이해들을 가질 수 있고 또 그로 인해서 부처님의 어떤 가르침에 대한 믿음들을 또한 가지고 있습니다. 그래서 우리가 실질적으로 앞서 여러분들께 말씀을 드렸지만 모든 스승들이 부처님께서 연기를 말씀하셨기 때문에, 공성을 말씀하셨기 때문에 부처님의 가르침에 믿음을 가지게 되고 그로 인해서 부처님이 진정한 궁극적인 어떤 성취자임을 우리가 또한 알 수가 있습니다. 불교에서는 대자비심이 굉장히 중요한 부분이고 그러한 대자비심이 굉장히 큰 부분을 차지하지만은 실질적으로 대자비심이 직접적으로 번뇌나 소지장을 끊을 수 있는가? 그러면 어떻게 끊을 수 있느라고 질문한다면 거기에 대해서 답하기가 어려운 부분들이 있습니다. 하지만 공성에 대해서 공성이라는 것이 바로 실질적인 어떠한 번뇌와 소지장을 끊을 수 있는 어떤 그러한 대치법이라는 것입니다. 그랬을 때 공성에 대한, 공사상에 대한 정확한 이해를 여러분들이 한다면 부처님이 말씀하신 이러한 사제, 사성제라는 것이 진짜 가능한 것이라는 그런 현실감을 느낄 수 있고, 이러한 사성제라는 것에 대해서 현실감들을 느끼게 된다면 바로 삼보라는 것이 아득한 멀리 있는 그러한 대상이 아니라 삼보라는 것에 대해서도 굉장히 현실감 있는 그러한 느낌들을 가지게 되는 것입니다. 그러한 것이 가능하게 되면 우리 자신과 우리 자신의 마음을 돌아봤을 때 바로 우리에게도 그러한 어떠한 변화성을 가질 수 있고, 그리고 그 밑바탕에서는 바로 보성론에서 얘기하는 여래장이라는 것이 우리에게 존재한다라는 그러한 입장에서도 바로 우리가 수행을 했을 때 그러한 궁극적인 어떤 성취들 또한 가능하다라는 그러한 이해를 할 수가 있게 됩니다. 사실은 그런 보성론에 나오는 그러한 여래장의 특징 가운데서 여래장이라는 것은 우리의 그런 번뇌들이 본래의 그런 허물, 번뇌라는 그러한 허물이 우리의 본래의 마음자리에 물들어져 있지 않는 상태이다. 그렇기 때문에 부처님의 어떠한 가르침, 부처님의 위업이 우리의 어떠한 그 마음 가르침에 받아들일 수 있는 것이 이러한 여래장의 특징으로서 얘기를 하고 있습니다. 그래서 그렇기 때문에 본래의 우리의 마음이라는 것이 허물로 물들어져 있지 않기 때문에 자성청정의 그러한 것을 가지고 있고, 또한 이러한 허물들이 일시적이기 때문에 그것을 완전히 벗어났을 상태를 객진청정이라고 이렇게 얘기를 하는 것입니다. 그래서 이러한 여래장에 대한 해석은 현교에서의 해석이 또한 존재하고 또한 밀교에서의 그러한 여래장의 해석이 존재합니다. 어쨌든 이러한 모든 허물이 완전히 끊어진 상태, 모든 허물로부터 원리된 상태, 떨어진 상태를 바로 보리, 깨달음이라고 얘기를 하는 것입니다. 그래서 우리 자신이 이러한 허물들을 가지고 있지만은 이러한 것이 앞서 얘기한 그런 객진청정과 자성청정의 그러한 부분 특징들을 가지고 있기 때문에 반드시 이러한 허물들은 끊을 수 있는 대상이라는 것, 끊을 수 있는 대상이라는 것을 우리가 확실하게 인식을 할 때 바로 그렇게 끊은 어떤 상태의 해탈이라는 것이 가능하다는 것과, 그 다음에 그러한 해탈이라는 것의 가능성을 봤을 때, 정말 해탈이라는 것을 가능하기 때문에 내가 이것을 구하는 그러한 해탈을 바라는 그러한 마음들이 희구심이 또한 일어난다고 할 수가 있습니다. 그래서 해탈이라는 것이 우리가 외부적인 어떠한 것이 아니라 예를 들어서 뭐 정토에 난다라든지 이러한 외부적인 어떠한 그 변화라든지 이러한 것을 의미하는 것이 아니라 우리 마음속에 있는 그러한 상태에서 이러한 해탈들이 가능하다라는 것. 이것은 바로 앞서서 얘기했듯이 이러한 연기성, 공성이라는 것이 존재하기 때문에 바로 변화를 통해서 해탈이라는 것이 가능하다는 것을 알 수가 있습니다. 그래서 실질적으로 해탈을 구하는 그러한 마음이라는 것은 먼저 해탈이라는 것이 어떠한 상태인지 그것의 해탈의 본질들을 알아야지만 이것을 구하는 마음들이 생길 수가 있다고 할 수가 있습니다. 그래서 앞서 얘기한 번뇌를 완전히 끊은 상태가 해탈이고 이러한 번뇌를 완전히 끊은 상태는 공성이라는 것이 있기 때문에 가능하다라는 것입니다. 그래서 해탈이라는 것은 내가 과연 이룰 수 없는가 있는가 그런 얘기보다는 이룰 수 없는가가 있는가 없는가라는 그런 것이 아니라 해탈이라는 것이 어떤 식으로 인해서 가능한가 안 하는가를 먼저 가능성을 보게 되면 이것이 연기를 통해서 반드시 어떤 변화성을 가질 수 있기 때문에 원인과 변화성을 가지고 있다라는 것은 원인과 조건이 반드시 어떠한 영향을 미친다라는 것이고 그러한 것이 가능하다라는 것은 바로 해탈의 가능성을 엿볼 수가 있고 그로 인해서 해탈이라는 것이 비록 가능하게 됐을 때 진정으로 해탈을 구하는 그러한 연리심의 마음들을 희구의 마음들이 일어난다고 할 수가 있습니다. 그래서 진정하게 해탈을 이루고자 하는 마음이 생겨났을 때 바로 해탈로 가는 어떠한 길, 즉 계율을 지키고자 하는 마음이 강해질 것이고 또한 삼매를 배우고자 하는 마음이 강해질 것입니다. 물론 계약이라고 하는 것은 계율이라고 하는 것은 불교뿐만 아니라 외도들에게도 존재합니다. 천주교나 기독교나 그 각자 나름의 종교 나름의 계율들이 다 존재합니다. 그리고 또한 그 뭐 기독교인들 가운데서도 그러한 계율을 지켜나가는 입장에서 사회 봉사를 한다든지 많은 어려운 사람을 도와주는 것은 불교인들보다 훨씬 훌륭하게 그것을 실천하는 부분들도 있습니다. 어쨌든 이렇게 그 각자 외도들 그리고 다른 타 종교에서도 그러한 계율들이 계약들이 분명히 존재하고 또한 외도들에 있어서도 지관 수행을 하는 즉 정학을 삼매를 향하고 실천하고 배우는 그러한 정학이 있습니다. 그렇지만 이러한 외도들은 해탈에 대해서 인식을 하지 못하고 있습니다. 그렇기 때문에 해탈을 그를 위한 계약이나 정학은 존재하지 않습니다. 그렇기 때문에 불교에서는 바로 어떤 바른 인식을 통해서 해탈이라는 것의 존재를 확신하고 그것을 목적으로 하고 있기 때문에 그러한 목적, 해탈을 목적으로 한 계학과 정학과 해학이 있기 때문에 바로 외도들과 다른 수승한 삼학이라고 이렇게 부르는 것입니다. 그래서 어쨌든 이러한 그 공성에 대한 어떠한 이해라는 것을 통해서 앞서 얘기했듯이 공성이라는 것은 집착할 수 있는 어떤 대상들이 완전히 하나도 존재하지 않는다는 그러한 법집의 어떤 집착거리가 완전히 존재하지 않는 그러한 공성을 의미하고 이러한 것을 통해서 점차적으로 수행을 하게 되면 이제 그 자량, 가행도, 그다음에 견도, 수도, 무학도의 그런 일련의 과정을 통해서 완전한 어떤 성취를 이루게 됩니다. 그래서 불교라는 것은 이제 그 공성에 대해서 이해하는 어떠한 하나의 일련의 과정이 굉장히 중요한데요. 마치 그 험난한 고개를 넘는 것과 비유를 할 수가 있습니다. 그러한 하나의 공성에 대한 이해라는 고개를 넘게 된다면 실질적인 궁극적인 성취라는 뭐 일체종지나 성불이라는 것은 굉장히 소원하고 멀지만은 그러한 이제 일체종지 성불이라는 바로 두 가지 장애, 번뇌장과 소지장을 완전히 끊은 법신이라는 그러한 궁극적인 것은 굉장히 멀지만은 그래도 그러한 것이 반드시 가능하다라는 어떤 추측 그리고 이것이 반드시 이룰 수 있다라는 어떤 가능성들을 확신하게 되게 된다는 것입니다. 그래서 실질적으로 그런 성불이라는 것은 굉장히 많은 어떠한 자량들을 굉장히 크고 넓은 자량들을 쌓아야 되고 또한 성불이라는 것은 끊어야 할 바를 모두 끊고 증득해야 될 바를 모두 증득한 가장 승승한 공덕의 상태이기 때문에 그만큼 굉장히 어려운 그러한 먼 그러한 과일 수, 결과일 수 있습니다. 하지만 이러한 그 공에 대한 이해를 하게 되면 이것들이 어쨌든 반드시 가능하고 나에게 이것이 실현할 수 있는 그러한 대상이라는 것에 대한 확신을 가지게 됩니다. 그렇기 때문에 앞서 얘기했듯이 대승의 길에 있어서 자비심이라는 것이 처음과 중간과 끝에 모두 중요한 것처럼 공사상 역시 대승의 길에 있어서도 처음과 중간, 끝에 모두 중요하다고 할 수가 있습니다. 그래서 그래. 처음에는 있던 어떤 염리심을, 그러니까 해탈을 구하는 그러한 어떤 절실한 마음을 일으키기 위해서도 공사상이 중요하고 중간에는 실질적으로 이 공사상을 통해서 공의 지혜를 통해서 그러한 끊어야 할 바를 끊게 하기 때문에 중간 역시도 중요하고 그리고 마지막 성취를 하는 데서도 공사상이 끝까지 중요하다라고 할 수가 있습니다. 밀교에서 얘기하는 그러한 어떤 수행에 있어서 그리고 현교에서 얘기하는 금강유정 삼매에 있어서도 현교에서 이제 마지막에 소지장의 가장 미세한 부분을 끊고 두 번째 찰나에 법신을 이룬다고 할 때도 역시 바로 이 공사상이 없이는, 공의 지혜가 없이는 이러한 것들을 이룰 수 없기 때문에 어쨌든 이러한 그 공사상에 대해서 가장 자세하게 얘기하고 있는 것이 바로 중론이라고 할 수가 있습니다. 그래서 여러분들이 이러한 중론에 나와 있는 공사상이 굉장히 어렵고 힘들지만은 힘들기 때문에 이것을 만약에 멀리 한다라면 여러분들에게 큰 손해라고 말씀을 드리고 싶습니다. 그래서 이것이 어렵고 힘들다 하더라도 이러한 그 공사상에 대한 그러한 설명을 하고 있는 중론에 대해서 여러분들이 인식하고 그리고 공사상에 대해서 어렵더라도 지속적으로 이해하려고 하는 그런 노력들이 무엇보다도 필요하다 하겠습니다. ཨོ་ཡ། ད་བྱས་ན། སང་ཉིན། ཆུ་ཚོད་9་པ་ཙམ་ལ་ཚོགས་རྒྱུ་བྱས། ཨ་ནི་རྗེས་གནང་། འདི་བྱ་བ་སོབ་ཁྲལ་བཅུག་ཅི་ཟེར་ན་ད། སྤྱན་རས་གཟིགས། ངན་སོང་ཀུན་སྒྲོལ་ཟེར་ཞིག་འདི་ཡང་ད། དག་སྣང་བྱས་ཆགས་བསྡད་པ་རེད། སྟུག་པོ། སྟུག་པོ་ཕལ་ཆེར་མེད་པ་གང་མིན་འགྲོ། བྱས་ནས་དག་སྣང་རེད། སྟུག་པོ་རིན་པོ་ཆེ་གྲུ་བཞི་མི་ཏྲ་ཛོ་ཀི་དངོས་སུ་ཞལ་གཟིགས་ནས། དེའི་ཐོག་ནས་གནང་བཞག་པ་ཅིག་ཆགས་བསྡད་པ་རེད། སྤྱིར་བཏང་འདི་དེའི་ཕན་ཡོན་ནང་ལ་ཡ། ངན་སོང་ཀུན་སྒྲོལ་གྱི་བུ་གའི་རྗེས་གནང་ཚར་རེ་རེ་ཐོབ་པ་ཡིན་ན། ཨེ་ནི་ཅིག་ངན་སོང་གི་སྐྱེ་བ་རེ་རེ་ཆོད་འགྲོ་གི་རེད། ངན་སོང་སྐྱེ་བ་གི་སྐྱེ་བ་ཆོད་འགྲོ་གི་རེད། དེ་ཁོ་རང་ལོ་རྒྱུས་ནང་དེ་གསུངས་ཡོད་རེད། སྐྱེ་བ་རེ་རེ་ངན་སོང་ལྡོག་ཟེར་ཞིག་གསུངས་ཡོད་རེད། བྱས་ནས་ངས་ད་སྔ་མ་འདི་ད་ངན་སོང་ཀུན་སྒྲོལ་གྱི་དེ་རྣལ་འབྱོར་གྱི་ཐོག་ནས་མ་ཎི་འབུམ་6་ཡིན་པ་ཡོད་ཅིག་བསགས་ཡོད། ཨ་དེ་བྱས་རེད། ད་སང་ཉིན་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་ཐོག་ནས་རྗེས་གནང་བྱས་འདུག་ཟིན་ད། ཨ་ནི་འདིའི་གོང་དེ་ད་ནམ་རྒྱུན་ཕྱག་ཆེན་ངས་བྱེད་ཡག་གི་སེམས་བསྐྱེད་ཅིག་འདོན་ན་སེམས་བསྐྱེད་ཅིག་བྱས། ཨ་ནི་གཅིག་བྱས་ན་ཡང་དགེ་བསྙེན་སྒྲུབ་འདོད་ཡོད་པ་དེ་འདྲ་ཡོད་ན། དགེ་བསྙེན་ཅིག་སྒྲུབ། འདི་བྱས་ན་ཨ་ནི་ཁོ་ཆ་ཚང་བར་ཆགས་ཡོད་རེད། སོ་ཐར་གྱི་སྡོམ་པ། རབ་བྱུང་ཡིན་པ་བྱས། ཨ་ནི་ཁྱིམ་པ་ཚོའི་དགེ་བསྙེན་གྱི་སྡོམ་པ་དེ་བྱས། དེ་ནས་འདིའི་སྒང་ལ་ཡང་ཨ་ནི། བྱང་ཆུབ་སེམས་དཔའི། ད་སྨོན་པའི་སེམས་བསྐྱེད་པའི་རྗེས་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དེ་བྱས་བྱས་ན་ཡག་པོ་ཡོད་རེད། དེ་ནས་སྔགས་ཀྱི་རྗེས་གནང་དེ་བྱས་འདུག་ཟིན་ད། 예. 내일은 그 개허식, 밀교의 개허식을 하도록 하겠습니다. 이 개허식은 관세음보살의 그 수행에 관련된 개허식이라고 할 수가 있습니다. 이 개허식은 실질적으로 이제 그 밀교의 여러 가지 이 가운데서 어떠한 분이 타북 린포체라는 분께서 수행 가운데서 현상으로서 이러한 개허를 받은 그러한 것들이 전해져 오는 부분이라고 할 수가 있는데요. 내용은 무엇인가 하면 관세음보살의 이러한 개허식을 통해서 개허를 받음으로 인해서 악도에 떨어지는 것을 항상 끊는 그러한 개허식이라는 이 이름에서도 알 수 있듯이 이러한 개허식을 한 번씩 받음으로 인해서 악도에 우리가 지금까지 떨어지는 그런 여러 가지 악업들을 많이 쌓았는데 이러한 개허식을 통해서 개허식을 한 번씩 할 때마다, 받을 때마다 그 한 번씩의 그러한 그 악도에 떨어지는 그러한 업들이 소멸되는 그러한 공덕들을 얘기를 하고 있습니다. 그래서 존자님께서 이러한 그 개허식을 받으시고 옴마니 반메음을 10만 번 그러한 수행을 하셨다고 합니다. 그래서 내일 9시부터 이러한 개허식을 시작을 할 것이고, 그래서 시작할 때 처음에 이거 발심, 이제 발보리심, 보리심을 원하는, 원보리심을 바라는 그러한 의식과 그다음에 두 번째는 그 우바이 우바세 계율, 별해탈계가 구족돼야 하는데 스님들은 이미 사문 계율들을 가지고 있기 때문에 된 것이고, 일반 재가자들 중에서 별해탈계를 가지고 있지 않은 사람들을 위해서 우바이 우바세 계를 줄 예정입니다. 그 뒤에 발심이 끝나고 나서 또한 보살계 이렇게 하면 아마 개허식을 받는 그러한 자격들이 모두 갖춰질 것 같습니다. 그래서 법문은, 개허식은 내일 9시부터 시작을 합니다.